ད་དེ་རིང་ང་རང་ཚོ་སློབ་སྦྱོང་གནང་ཡག་དེ་ད་རྡོ་རྗེ་གསུང་ཚིག་རྐང་26་པ་དེ་ཡིན་པ་རེད། ད་དེའི་ནང་ལ་རྡོ་རྗེ་གསུང་ཚིག་རྐང་26་ནང་དེ་གསུང་ཡག་དེ་ལ། ཁམས་རང་བཞིན་གྱིས་རྣམ་དག་དྲན་བྲལ་ཡོན་ཏན་དང་ལྡན་བྱ་བ་འདི་ཞུ། ད་འདི་རང་བཞིན་རྣམ་དག་དྲན་བྲལ་ཡོན་ཏན་ལྡན་ཟེར་ཚིགས་བཅད་ནང་ལ་གསུང་ཡག་དེ་དེ་ཡིན་པ་རེད། དེ་ལ་ཡིན་དུས་ད་ཐོག་མར་ཞེན་གཞི་འདྲ་པོ་གསུང་གི་ཡོད་ས་རེད། ད་གཞན་གྱི་བཞེད་པ་ཁག་ཅིག་ལ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། སེམས་ཅན་མ་ལུས་པ་ཐམས་ཅད་ཀྱི་ཟེར། ད་ང་རང་ཚོ་འགྲོ་བ་སེམས་ཅན་མ་ལུས་པ་ད་དངོས་གནས་ཐ་ན་ས་འོག་གི་གྲོག་སྦུར་ཡན་ཆད་ཀྱི་ད་དེ་འདྲས་ཀྱི་སེམས་ཅན་མ་ལུས་པ་ཐམས་ཅད་ཀྱི་ཁམས་རྒྱུད་འདི་ལ་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོ་ཡོད་རེད་ཟེར་ནས་གསུངས་ཡོད་རེད་གསུངས་ཏེ། དེ་ལ་ཡང་དེ་ནི་སྙིང་པོ་དེ་ལ་ཡང་སྒྲ་འཇུག་ཚུལ་གྱི་ཐོག་ནས་བཤད་ན། དེ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་ཞེས་ཀྱང་བྱ། ཨེ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་ཞེས་ཀྱང་བྱ་ཞེས་ད་སྒྲ་འཇུག་ཚུལ་གཅིག་དེ་རེད། ཨེ་ནི་དེ་བཞིན་ཉིད་ཅེས་ཀྱང་བྱ། ད་ཆོས་ཉིད་དེ་བཞིན་ཉིད་ཅེས་ཀྱང་བྱ། དེ་ནི་ཡང་དག་པའི་མཐའ་ཞེས་ཀྱང་བྱ་ཟེར་དུས་ཡང་དག་པའི་མཐའ་ཡི་ཕ་རོལ་ཏུ་ཕྱིན་པ་ཞེས་ཀྱང་བྱ། དེ་ནི་ད་ག་ནང་བཞིན་གྱི་ཆོས་ཀྱི་དབྱིངས་ཟེར། ད་ཆོས་དབྱིངས་བསམ་གྱིས་མི་ཁྱབ་པ་ད་ཆོས་ཀྱི་དབྱིངས་ཀྱང་ཟེར་གྱི་ཡོད་རེད་ཟེར་ཞེས་ཀྱང་བྱ། སྟོང་པ་ཉིད་ཅེས་ཀྱང་བྱ་ཟེར་ཏེ། ད་འདི་ཡིན་དུས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡང་མཚན་གྱི་བརྗོད་ཚུལ་འདྲ་པོ་ཁག་ཁ་ཤས་ཅིག་གི་ཐོག་ནས་དེ་འདྲས་ཅིག་གསུང་གི་ཡོད་རེད་གསུངས་པ་རེད། ད་འདི་ཞེན་གཞི་རེད། མདོར་ན་དགེ་བ་ཡིན་ཞེས། ད་སྤྱིར་བཏང་གི་བདེ་གཤེགས་སྙིང་པོ་ཟེར་མཁན་འདི་ད་དེ་ལ་ཡང་དེ་ནི་དེ་བཞིན་ཉིད་དང་ཡང་དག་པའི་མཐའ་དང་ཆོས་ཀྱི་དབྱིངས་སུ་ད་མཚན་ག་འདྲ་ཅིག་གསོལ་བ་ཡིན་ན་ཡང་ད་ནི་མདོར་ན་དེ་དགེ་བ་ཡིན་ཞེས་ཁ་ཚོན་བཅད་དུ་མི་བཏུབ་ཟེར། འོ་ད་དེ་བཞིན་གཤེགས་པའི་སྙིང་པོ་ཟེར་མཁན་འདི་དགེ་བ་རེད་ཟེར་བྱས་ནས་བཤད་ཐུབ་ཡ་གི་ཡོད་མ་རེད། མི་དགེ་བ་ཡིན་ཞེས་ཁ་ཚོན་བཅད་དུ་ཡང་མི་བཏུབ་ཟེར། ད་མི་དགེ་བ་རེད་ཟེར་བྱས་ནས་བཤད་ཐུབ་ཀྱི་མ་རེད། ད་ཨ་ན་དེ་འདྲ་ཡིན་ན་དགེ་མི་དགེ་གཉིས་ཀ་ཁ་ཚོན་བཅད་མ་ཐུབ་པ་ཡིན་ན་དེ་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་ལུང་མ་བསྟན་གྱི་ཆོས་ཅིག་རེད་པས། ལུང་མ་བསྟན་ཡིན་ནམ་བྱས་ན་དེར་ཡང་ཁ་ཚོན་བཅད་དུ་མ་བཏུབ་པས། དགེ་མེད་སྡིག་མེད་ནང་པ་སྟོང་པ་དང་འདྲ་བ་ཞིག་ཡིན་ཟེར་ཏེ། དེ་ནི་དགེ་བ་དང་སྡིག་པ་གང་ཡང་མེད་པ། དེ་ནི་ནང་པ་སྟོང་པ་དང་འདྲ་བ་བར་སྣང་སྟོང་པ་དང་འདྲ་བ་ཞིག་རེད་ཟེར་ནས་དེ་འདྲའི་གི་དེ་ནི་གསུང་ཚུལ། དེ་འདྲའི་གསུང་མཁན་དེ་འདྲའི་ཁག་ཅིག་ཡོད་ཡིན་པར་བ་ཡིན་ཟེར་ཏེ། སྡུད་པ་ལས། མདོ་སྡུད་པ་ལས། མཁས་པ་འཇིག་རྟེན་གནས་སམ། མྱ་ངན་འདས་ཀྱང་རུང་། ཆོས་ཉིད་སྐྱོན་མེད། ཆོས་རྣམས་སྟོང་པ་འདི་གནས་ཏེ། བྱང་ཆུབ་སེམས་དཔའ་དེ་བཞིན་ཉིད་འདི་རྗེས་སུ་རྟོགས། དེ་ཕྱིར་དེ་བཞིན་གཤེགས་ཞེས་སངས་རྒྱས་མཚན་གསོལ་ཏོ་ཞེས་གསུངས་པས། ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་སྐྱོན་ཡོན་གང་ཡང་མེད་པ་ཞིག་ཡིན་ཟེར། འོ་ད་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་དེ་དེ་ནི་སྐྱོན་དང་ཡོན་ཏན་གང་ཡང་མེད་པ་ཅིག་དེ་འདྲའི་ཅིག་རེད་ཟེར་བྱས་ནས་ད་གསུང་གི་ཡོད་རེད་གསུངས་པ་རེད། འདིར་ཞལ་སྔ་ནས་ཟེར་དུས་ད་འཇིག་རྟེན་མགོན་པོའི་དགོངས་ཚུལ་དེ་གསུང་གི་ཡོད་རེད་བ། འདིར་ཞལ་སྔ་ནས། དེ་བཞིན་གཤེགས་པའི་སྙིང་པོ་ཁམས་རང་བཞིན་གྱིས་རྣམ་པར་དག་པ་འདི་ནི། སངས་རྒྱས་ཀྱི་ཡོན་ཏན་རྣམས་མ་ཚང་བ་མེད་པ་ཞིག་ཡིན་ཏེ། ད་དེ་བཞིན་གཤེགས་པའི་སྙིང་པོ་འདི་ནི་ད་སྐྱོན་ཡོན་གང་ཡང་མེད་པ་དེ་འདྲའི་གི་མ་རེད། དེ་བཞིན་གཤེགས་པའི་སྙིང་པོ་འདི་དགེ་བ་ཡང་རེད་ལ་འདི་ལ་ཡོན་ཏན་ཐམས་ཅད་ཀྱང་ཚང་ཡོད་རེད། ཡོན་ཏན་ཚང་བ་ཙམ་དུ་མ་ཟད་པའི་དེ་ནི་སངས་རྒྱས་ཀྱི་ཅིག་བྲལ་དང་རྣམ་པར་སྨིན་པའི་ཡོན་ཏན་ཐམས་ཅད་འདི་ལ་ཚང་གི་ཡོད་པ་ཡིན་དུས་ཡོན་ཏན་མ་ཚང་བ་ཞིག་ཡིན་ཏེ། གཞི་དུས་ན་བྲལ་བ་དང་། ད་བྲལ་བའི་ཡོན་ཏན་དེ་ནི་ད་ཅིག་32དང་སྨིན་པའི་ཡོན་ཏན་32དང་བྲལ་སྨིན་གྱི་ཡོན་ཏན་64གསུང་ཡག་ཅིག་ད་རྒྱུད་བླ་མའི་ནང་ལ་དེ་འདྲས་ཅིག་གསུངས་འདུག་ཨ། དེ་ཡིན་དུས་དེ་མིན་འགྲོ། བྲལ་བ་དང་རྣམ་པར་སྨིན་པའི་ཡོན་ཏན་ཐམས་ཅད་དབྱེར་མེད་དུ་གནས་པ་ཞིག་ཡིན་ལ་ཟེར། ད་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཨ་ནི་ཡོན་ཏན་དེ་གའི་དབྱེར་མེད་དུ་གནས་ཡོད་རེད། ད་ཨ་ན། དེ་འདྲ་ཡིན་ན་ད་བྲལ་སྨིན་གྱི་ཡོན་ཏན་དེ་ལྟ་བུ་དང་ལྡན་པ་ཅིག་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་སོ་སོ་སྐྱེ་བོ་གནས་སྐབས་ལ་སངས་རྒྱས་ཀྱི་ཡོན་ཏན་དེ་གའི་ཨ་ནི་གང་ཡང་མངོན་མ་ཐུབ་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་ཉེས་པ་ཐམས་ཅད་ཉེས་པས་བསྒྲིབས་པ་རེད་གསུངས་པ་རེད། དེ་ནི་ཉེས་པ་ཐམས་ཅད་ནི་གློ་བུར་བ་ཡིན་པས། ཉེས་པ་དེ་ཐམས་ཅད་གློ་བུར་དུ་བྱུང་བ་ཅིག་རེད། གློ་བུར་བ་ཡིན་པས་ཟེར་དུས་ད་འདི་ཅིག་གློ་བུར་ཐོབ་རྒྱག་དགོས་རྒྱག་ལ་བྱུང་བསྡད་པ་ཅིག་རེད་གསུང་ཡག་གི་དོན་དག་མིན་པ་འདྲ། ད་གློ་བུར་བ་ཡིན་ཟེར་དུས་ཚེ་དུས་ཉེས་པ་དེ་དེ་ནི་རྒྱུ་དང་རྐྱེན་འདི་དང་འདི་རེད་ཟེར་བྱས་ནས་ཁོ་ཅིག་ཐོག་མར་འདི་ནས་བྱུང་བ་རེད། དང་པོ་འདི་ནས་ཡོང་བ་རེད་ཟེར་བྱས་ནས་གཞི་འཛིན་ས་གང་མེད་པ་ཡིན་དུས་གློ་བུར་བ་ཡིན་པས། དེ་འདྲས་ཅིག་གོ་གི་མེད་འགྲོ། གློ་བུར་བ་ཡིན་པས། དེ་བཞིན་གཤེགས་པའི་སྙིང་པོའི་མདོར་དཔེ་དགུ་དོན་དགུ་ལྡན། ད་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོའི་ནང་ལ་དེ་ནི་དཔེར་ན་ཁམས་དེ་ཉེས་པས་སྒྲིབ་ཚུལ་གྱི་དེ་དཔེ་དགུ་དང་དོན་དགུའི་སྒོ་ནས་བསྟན་ཡོད་རེད་ཟེར་ནས་གསུངས་པ་ཡིན་པ་རེད། ད་འདི་དཔེ་དགུ་དང་དོན་དགུ་ཟེར་མཁན་འདི་ནི་ང་རང་ཚོ་བསྟན་བཅོས་ཀྱི་ནང་ནས་གསུངས་པ་ཡིན་ན་ཐེག་པ་ཆེན་པོ་རྒྱུད་བླ་མའི་ནང་ནས་དེ་ནི་སངས་རྒྱས་དཔལ་ངད་སྦྲང་རྩི་སྦྲང་མ་དང་ཟེར་ཏེ། སངས་རྒྱས་མེ་ཏོག་པདྨ་ངད་པའི་ནང་ལ་གནས་པ་ལྟ་བུ་དང་། དེ་ནི་སྦྲང་རྩི་དང་སྦྲང་མའི་དཔེ་དང་། དེ་ནི་སྤུན་ལ་སྙིང་པོ་མི་གཙང་ནང་ན་གསེར། དེ་ནི་སྤུན་པའི་ནང་ལ་དེ་ནི་འབྲུ་ཡི་སྙིང་པོ་ཡོད་པ་ལྟ་བུ་དང་། དེ་ནི་མི་གཙང་བའི་ནང་ལ་གསེར་ཡོད་པ་ལྟ་བུ། ཡང་ནི་ད་ག་ནང་བཞིན་ས་ལ་གཏེར་དང་ཟེར་དུས་དེ་ནི་སའི་འོག་གི་རིན་པོ་ཆེ་གཏེར་ཡོད་པ་ལྟ་བུ་དང་། དེ་ནི་སྨྱུག་སོགས་འབྲས་ཆུང་དང་གསུངས་དུས་དེ་ནི་སྨྱུག་མའི་སོག་མའི་ནང་ནས་འབྲས་ཆུང་དང་འབྲས་ཡོད་པ། འོ་དེ་འདྲའི་གི་དཔེར་ན་སོག་མའི་ནང་ལ་འབྲས་ཡོད་པ་དང་དེ་འདྲའི་གི་དཔེ་དང་། ཨ་ནི་ད་ག་ནང་བཞིན་གོས་རུལ་ནང་ན་རྒྱལ་བའི་སྐུ་དག་དང་ཟེར་དུས་དེ་ནི་གོས་ཧྲུལ་པ་ངན་པ་དེ་འདྲའི་གི་ནང་ལ་སངས་རྒྱས་ཀྱི་སྐུ་མཚན་དང་ལྡན་པ་དེ་འདྲའི་དཔེར་ན་སྐུ་འདྲ་དེ་འདྲའི་བཞག་བཞག་པ་ལྟ་བུ་རྒྱལ་བའི་སྐུ་དག་དང་། བུད་མེད་ངན་པའི་ལྟོ་ན་མི་དག་དང་ཟེར་དུས་ཙ་ནས་དེ་ནི་བུད་མེད་ངན་མ་དབུལ་མོ་གཅིག་ལ་ཡིན་ནའི་དེ་ནི་ཁོ་རང་གི་ལྟོ་བའི་ནང་ལ་གནས་པ་དེ་མི་ཡི་བདག་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ་དེ་འདྲའི་ཡོད་པ་ཡིན་པ་རེད་ཟེར། བུད་མེད་ངན་པའི་ལྟོ་ན་མི་དག་དང་། དེ་ནི་ས་ལ་རིན་ཆེན་གཟུགས་ཡོད་ཇི་ལྟ་བ་ཟེར་དུས་དེ་ནི་དཔེར་ན་ང་རང་ཚོ་ལུག་བླུག་པའི་ཚེ་ན་དེ་ནི་ལུག་པར་གྱི་ས་དེའི་ཕྱི་ལ་ས་ཡིས་བཏུམས་བཞག་ཡོད་རེད་དེ། ནང་ན་དེའི་ནང་ན་ཨ་ནི་གསེར་དངུལ་ལ་སོགས་པ་དེ་འདྲའི་རིན་པོ་ཆེ་གི་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ཡོད་པ་ཇི་ལྟ་བ། དེ་ནི་གློ་བུར་ཉོན་མོངས་དྲི་མས་བསྒྲིབས་པ་ཡི། སེམས་ཅན་རྣམས་ལ་དེ་བཞིན་ཁམས་འདི་གནས་ཟེར་བྱས་ནས། ད་གློ་བུར་ཉོན་མོངས་པའི་དྲི་མས་བསྒྲིབས་པ་རེད་མ་གཏོགས་ཅིག་གིས་ཨ་ནི་སེམས་ཅན་རྣམས་ལ་དེ་བཞིན་གཤེགས་པའི་ཁམས་འདི་གནས་ཡོད་རེད་ཟེར་བྱས་ནས་དཔེ་དགུ་ཨ་ནི་དོན་དགུ་བསྟན་པ་ཟེར་བྱས་ནས་ད། དེ་ཡིན་པ་འདྲ། ད་དོན་དག་གསུང་ཡ་འདྲ་པོ་དེ། སངས་རྒྱས་ཕལ་པོ་ཆེར་སྟོང་གསུམ་དར་ཡུག་གི་དཔེས་བསྟན། ད་འདི་གཤམ་ནས་དོན་མཐོང་གི་འདུག་དཔེར་ན་སངས་རྒྱས་ཕལ་པོ་ཆེ་ནང་ནས་སྟོང་གསུམ་དར་ཡུག་གི་དཔེས་བསྟན་པ་ཟེར་ཡ་དེ། སྟོང་གསུམ་གྱི་སྟོང་ཆེན་པོ་དེ་དར་གཅིག་གི་ནང་ལ་བྲིས་ནས། ཨ་ནི་དེ་བྲིས་པའི་དེ་ནི་ད་བྲིས་བཞག་པའི་དར་དེ་དེ་ནི་རྡུལ་ཆུང་ཆུང་གཅིག་གི་ནང་ལ་དེ་ནི་བཅུག་ཐུབ་པ་དེ་འདྲའི་གཅིག་གི་ཡོད་པ་ཡིན་དུས། དེ་ནང་བཞིན་གྱི་ད་དེ་འདྲའི་གི་དཔེ་ཡི་སྒོ་ནས་བསྟན་བཞག་པ་དེ་འདྲའི་ཡོད་རེད། ད་ག་ནང་བཞིན་འཕགས་པ་ཟུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེའི་དཔེ་ཡི་སྒོ་ནས་བསྟན་པ་དེ་འདྲ་རེད། ད་ཡིད་བཞིན་གྱི་ནོར་བུ་དཔེ་ཡི་སྒོ་ནས་བསྟན་པ་འདི་ག་འདྲས་སུ་གསུངས་ཡོད་རེད་ཟེར་ན། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་ནོར་བུ་མཁན་མཁས་པ། ད་ནོར་བུ་མཁན་མཁས་པ་ཟེར་མཁན་དེ་ད་ཅིག་སྤྱིར་བཏང་གི་སྔར་རྒྱ་གར་ལ་ཡང་ད་དེ་འདྲའི་གྲུ་གཟིངས་ལ་སོགས་པ་དེ་འདྲའི་བཏང་ནས། དེ་ནས་མཐའ་ཡི་རྒྱ་མཚོ་ཆེན་པོ་ལ་ཕར་ཕྱིན། ཨ་ནི་དེ་ནས་ཅིག་དེ་ནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་འདྲའི་ཚུར་བཙལ་ནས། ཨ་ནི་དེ་འདྲའི་ཚུར་ཡོང་ནས། དེ་ནས་ནོར་བུ་དེ་ལ་ཡང་བྱི་དོར་བྱས་ནས། མཐར་ནོར་བུ་དེ་ནོར་བུའི་བྱ་བ་བྱེད་ཐུབ་པ་དེ་འདྲའི་བྱེད་མཁན་དེ་ཚོ་ད་ནོར་བུ་མཁན་མཁས་པ་ཟེར་བྱས་ནས་དེ་གསུང་གི་ཡོད་ས་རེད། ནོར་བུ་མཁན་མཁས་པས་ནོར་བུ་སྦྱོར་བའི་ཚུལ་ལེགས་པར་ཤེས་པ་དེས་ཟེར། ད་ནོར་བུ་དེ་བེད་སྤྱོད་བཏང་སྟངས་ཡག་པོ་ཤེས་མཁན་དེ་ཚོས། ནོར་བུ་རིན་པོ་ཆེའི་རིགས་ནས། ནོར་བུ་རིན་པོ་ཆེའི་རིགས་ནས་ཡོངས་སུ་མ་དག་པའི་ནོར་བུ་རིན་པོ་ཆེ་བླངས་ཏེ། ད་ནོར་བུ་རིན་པོ་ཆེའི་རིགས་དེ་ཐོག་མ་ནས་ཡར་ལེན་པ་ཙམ་གྱིས་ནི་ནོར་བུ་དེ་པའི་ནོར་བུའི་བྱ་བ་བྱེད་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་ནོར་བུ་བེད་སྤྱོད་བཏང་ཤེས་མཁན་མཁས་པ་དེ་ཚོས་ཨེ་ནི་མ་དག་པའི་ནོར་བུ་དེ་ཚུར་བླངས་ནས། ཨེ་ནི་དེ་བཀྲུ་བ་གསུམ་དང་དེ་ནི་ཕྱིས་པ་གསུམ་གྱི་བྱ་ཐབས་ལག་ལེན་བསྟར་ནས། དེ་ནི་ནོར་བུའི་བྱེད་ལས་བྱེད་ཐུབ་མཁན་ཅིག་ཨེ་ནི་ཆགས་ཀྱི་ཡོད་རེད་གསུང་གི་ཡོད་ས་རེད། ལན་ཚྭའི་ཆུ་རྣོན་པོས་སྦངས་ནས་སྐྲའི་ལག་པས་ཡོངས་སུ་སྦྱོང་བས་ཡོངས་སུ་སྦྱོང་བར་བྱེད་དོ། ད་ཐོག་མར་དེ་ལ་ཚྭ་ཆུ་དེ་འདྲའི་གི་ནང་ལ་སྦངས། ཨ་ནི་ཚྭ་ཆུ་དེ་ལ་སྦངས་ནས་ང་རང་ཚོ་སྐྲ་ལ་སོགས་པ་དེ་འདྲའི་གི་རྩུབ་པོ་དེ་འདྲའི་གི་ཕྱིས་ནས། དེ་ནི་ནོར་བུ་དེ་ཡོངས་སུ་སྦྱོང་བར་བྱེད་ཀྱི་ཡོད་རེད། སྦྱོང་བར་བྱེད་དོ། དེ་ཙམ་གྱིས་བཙོངས་པ་འདོར་བ་ཡང་མ་ཡིན་ཏེ་ཟེར། ད་ནི་ཆུ་ལ་སྦངས་ཏེ་གཅིག་དང་ཕྱིས་ཏེ་མ་གཅིག་གིས་དེ་བཙོངས་པ་འདོར་བ་དང་། ཁོ་རང་གི་བསྒྲུབ་བྱའི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་མེད་པ་ཡིན་དུས། དེ་ཙམ་གྱིས་བཙོངས་པ་འདོར་བ་ཡང་མ་ཡིན་ཏེ། དེའི་འོག་ཏུ་ཁ་ཟས་ཀྱི་ཁུ་བ་རྣོན་པོས་སྦངས་ནས། བལ་གྱི་ལ་བ། བལ་གྱི་ལ་བ་སྣུམ་པོས་ཡོངས་སུ་སྦྱོང་བས། ཡོངས་སུ་སྦྱོང་བར་བྱེད་དོ་ཟེར། ད་དེའི་འོག་ན་ད་དཔེར་ན་ཁ་ཟས་འབྲས་ཀྱི་ཁུ་བ་ལ་སོགས་པ་དེ་ལྟ་བུ་ད་དེ་འདྲས་ཀྱི་ཁ་ཟས་ཀྱི་ཁུ་བ་དེ་འདྲས་ཀྱི་ནང་ལ་སྦངས། ད་དེ་སྦངས་ཚར་བའི་རྗེས་ལ་དེ་ནི་ཕྱི་ཡག་དེ་དང་པོ་དེ་སྐྲས་ཕྱི་བ་རེད་བ། ད་གཉིས་པ་དེ་དེ་ལས་ཏོག་ཙམ་འཇམ་པ་རེད་བ། བལ་གྱི་ལ་བ་ལ་སོགས་པ་ད་དེ་འདྲས་ཀྱིས་ཨེ་ནི་ཡོངས་སུ་སྦྱོང་བར་བྱེད་ཀྱི་ཡོད་རེད། ད་འདིའི་ནང་ལ་ཕལ་ཆེར་འདི་ཉིན་ཐོའི་ཐེབས་ཡོད་ས་རེད་བསམ་གྱི་འདུག་དེ་ཙམ་གྱིས་རྩོམ་པ་ཡང་མི་འདོར་ཏེ། དེའི་འོག་ཏུ་ཁ་ཟས་ཀྱི་ཁུ་བ་སྣུམ་པོ་སྦངས་ནས་བལ་གྱི་ལ་བ་སྣུམ་པོ་ཡོངས་སུ་སྦྱོང་བས་ཡོངས་སུ་སྦྱོང་བར་བྱེད་དོ་ཟེར། འདི་ཕལ་ཆེར་ཚིག་འདི་འདིའི་ནང་ལ་ཉིན་ཐོའི་ཡིན་ས་རེད། ད་དེའི་གཤམ་འདི་གསུམ་པ་དེ་ཡིན་པ་འདྲ། དེ་ཙམ་གྱིས་རྩོམ་པས་འདོར་བ་ཡང་མ་ཡིན་ཏེ། དེའི་འོག་ཏུ་སྨན་ཆེན་པོའི་ཁུ་བས་སྦངས་ནས། ད་དེའི་འོག་ཏུ་ད་སྦང་ཡག་གི་ཁུ་བ་དེ་སྨན་གྱི་ཁུ་བ་དེ་འདྲས་ཀྱི་ཚུལ་སྦངས་ནས། རས་སྲབ་མོ་ཡོངས་སུ་སྦྱོང་བར་བྱེད་དོ་ཟེར་ནས་དར་གོས་ལ་སོགས་པ་དེ་འདྲས་ཀྱི་རས་སྲབ་མོ་དེ་འདྲས་ཀྱིས་ཡོངས་སུ་སྦྱོང་བར་བྱེད་དོ། ཡོངས་སུ་སྦྱངས་ཤིང་། ད་དེ་ཡོངས་སུ་སྦྱངས་ཤིང་ཨེ་ནི་དྲི་མ་དང་བྲལ་བ་ནི། ད་ནོར་བུ་དེ་དྲི་མ་དང་བྲལ་བ་དེ་ནི་བཻ་ཌཱུརྱའི་རིགས་ཆེན་པོ་ཞེས་བྱའོ་ཟེར། ད་བཻ་ཌཱུརྱ་ཟེར་གྱི་དེ་ནོར་བུ་བཻ་ཌཱུརྱའི་རིགས་ཆེན་པོ་ཞེས་བྱའོ་ཟེར། འོ་ད་འདི་དཔེ་གསུངས། ཨེ་ནི་རིགས་ཀྱི་བུ་དཔེ་དེ་བཞིན་དུ་དེ་བཞིན་གཤེགས་པས་ཀྱང་། ཡོངས་སུ་མ་དག་པའི་སེམས་ཅན་རྣམས་ཀྱི་ཁམས་མཁྱེན་ནས་ཟེར། ད་ཐོག་མར་ང་རང་ཚོ་ཡོངས་སུ་མ་དག་པའི་སེམས་ཅན་རྣམས་ཀྱི་ད་ཁམས་འདི་སངས་རྒྱས་ཀྱིས་མཁྱེན་ནས། མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་དང་མི་གཙང་བ་ཡིད་འབྱུང་བའི་གཏམ་གྱིས། འཁོར་བའི་སེམས་ཅན་རྣམས་ལ་སྐྱོ་བ་སྐྱེད་པར་མཛད་དེ། འཕགས་པའི་ཆོས་འདུལ་བ་ལ་འཛུད་པར་མཛད་དོ། ད་སྤྱིར་བཏང་གི་ང་རང་ཚོ་སོ་སོ་སྐྱེ་བོ་ཚོའི་རྒྱུད་ལ་ཐོག་མར་ཕྱིན་ཅི་ལོག་གི་ལྟ་བ་འདྲ་པོ་བཞི་ཡོང་གི་ཡོད་རེད་བ། དཔེར་ན། མི་རྟག་པ་ལ་རྟག་པར་འཛིན་པ། དེ་ནི་སྡུག་བསྔལ་བ་ལ་བདེ་བར་འཛིན་པ། བདག་མེད་པ་ལ་བདག་ཏུ་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ། དེ་འདྲས་ཀྱི་དེ་ནི་ཕྱིན་ཅི་ལོག་པའི་ལྟ་བ་བཞི་ཡོད་པ་ཡིན་དུས། དེ་ནི་དེའི་ལྟ་བུའི་ལྟ་བ་ཕྱིན་ཅི་ལོག་པ་དེ་བཞི་ལྡོག་པར་བྱ་བའི་ཆེད་དུ་བསོད་ནམས་མ་ཡིན་དང་པོ་མདོ་གསུངས་པ་ནང་བཞིན་གྱི་དེ་ནི། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་ཐམས་ཅད་བདག་མེད་པ། དེ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་ནས་ད་དེ་འདྲས་ཀྱི་ཆོས་བསྟན་པར་མཛད་ནས། ཐོག་མར་དེ་ནི་འཕགས་པའི་ཆོས་འདུལ་བ་ལ་འཛུད་པར་མཛད་དོ་ཟེར་དུས་ཙ་ནས། དེ་ནི་ཕྱིན་ཅི་ལོག་གི་ལྟ་བ་དེ་གས་དེ་སྤང་ཡག་ལ་ཡ། དེ་ནི་སངས་རྒྱས་ཀྱིས་འབད་བརྩོན་གནང་བ་ཡིན་པ་རེད། དེ་ཙམ་གྱིས་ཟེར་དེ་བཞིན་གཤེགས་པས་རྩོམ་པ་འདོར་བ་ཡང་མ་ཡིན་ཏེ་ཟེར། ད་སངས་རྒྱས་ཀྱིས་དེ་ཙམ་གསུངས་ནས་བཞག་པ་རེད་ཟེར་ན། དེ་ཙམ་གྱིས་རྩོམ་པ་འདོར་བ་མ་རེད། ད་ནི་དེ་ཡི་འོག་ཏུ་སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་པ་མེད་པའི་གཏམ་གྱིས་ཟེར་དུས་ད་ནི་དེ་ནི་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ཡིན་པ། དེ་ནི་ལམ་མཚན་མ་མེད་པ་དང་འབྲས་བུ་སྨོན་པ་མེད་པ། དེ་རྣམ་པར་ཐར་པའི་སྒོ་གསུམ་གྱི་གཏམ་བསྟན་པར་མཛད་ནས། ཨ་ནི་དེ་བཞིན་གཤེགས་པས་སེམས་ཅན་ད། ད་ལས་དང་པོ་པའི་སེམས་ཅན་དེ་གས་དེ་ཐོག་མར་ད་གཙང་དང་བདག་དག་གི་དེ་ནི་ལྟ་བ་དེ་ངན་པ་དེ་གས་ལྡོག་པར་བྱས་ནས། ཨ་ནི་སྐབས་བར་པ་མཚན་ཉིད་མེད་པའི་འཁོར་ལོ་བསྐོར་བའི་སྐབས་ལ། དེ་ནི་དེ་ལྟ་བུ་རྣམ་ཐར་སྒོ་གསུམ་གྱི་ཨ་ནི་ལམ་ལ་འཇུག་པའི་ཚུལ་དེ་གས་དེ་བསྟན་པར་མཛད་ཀྱི་ཡོད་རེད། ཚུལ་སྟོན་པར་མཛད་དོ། ད་དེ་ཙམ་གྱིས་ཡང་དེ་ཙམ་གྱིས་ཡང་དེ་བཞིན་གཤེགས་པས་རྩོམ་པ་འདོར་བ་ཡང་མ་ཡིན་ཏེ། དེ་ཙམ་གྱིས་ད་རྩོམ་པ་འདོར་ནས་བཞག་པ་མ་རེད། དེའི་འོག་ཏུ་ཕྱིར་མི་ལྡོག་པ་འཁོར་ལོའི་གཏམ་དང་། ཕྱིར་མི་ལྡོག་པ་ཟེར་དུས་དེ་ནི་འཁོར་བ་ལ་ཕྱིར་མི་ལྡོག་པའི་དེ་ནི་འཁོར་ལོའི་གཏམ་དང་། འཁོར་གསུམ་ཡོངས་སུ་དག་པའི་གཏམ་གྱིས་ཟེར། དེ་ནི་འཁོར་གསུམ་རྣམ་པར་འཁོར་གསུམ་ཡོངས་དག་རེད་བ་ད། གཏམ་གྱིས་རང་བཞིན་སྣ་ཚོགས་ཀྱི་རྒྱུ་ཅན་གྱི། རང་བཞིན་སྣ་ཚོགས་ཀྱི་རྒྱུ་ཅན་གྱི་སེམས་ཅན་དེ་དག་དེ་བཞིན་གཤེགས་པའི་ཡུལ་ལ་འཇུག་པར་མཛད་དོ་ཟེར་བཞིན་དུ། དེ་ནི་སྐབས་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་བསྐོར་ནས། དེ་ནི་དེ་བཞིན་གཤེགས་པའི་ཡུལ། དེ་ནི་སངས་རྒྱས་ཀྱི་སྙིང་པོའི་དོན་ལ་འཇུག་པར་མཛད་ཀྱི་ཡོད་རེད། དེ་རྟོགས་པར་བྱེད་པའི་ཐབས་ལ་ནོར་བུ་རིན་པོ་ཆེ་འདམ་རྫབ་ན་གནས་པ་དེས། བཀྲུ་བ་གསུམ་དང་ཕྱི་བ་གསུམ་གྱིས་དག་པར་བྱས་ཏེ། རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་གསོལ་བ་བཏབ་ནས། དགོས་འདོད་ཐམས་ཅད་འབྱུང་བ་དང་འདྲ་བར། དེ་བཞིན་གཤེགས་པའི་སྙིང་པོ་དེ་འཁོར་ལོ་གསུམ་གྱི་དོན། ད་འཁོར་ལོ་གསུམ་དེ་བཀའ་འཁོར་ལོ་དང་པོ་གཉིས་པ་གསུམ་པ་རེད་བ། འཁོར་ལོ་གསུམ་གྱི་དོན། ད་ཉམས་ལེན་གྱི་ཐོག་ནས་ཞུས་པ་ཡིན་ན། དེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་གྱིས་བཀྲུ་བ་དང་ཕྱི་བས་ལེགས་པར་ཕྱིས་ནས། གདོད་མ་ནས་བསལ་བཞག་མེད་པར་ཟེར། ད་བདེ་བར་གཤེགས་པའི་སྙིང་པོའི་ཁམས་འདི་ཡེ་གདོད་མ་ནས་དེ་ལ་ཡང་དེ་ནི་ཅིག་ད་སྐྱོན་ཆ་ལ་སོགས་པ་ཕར་བསལ། ཁོ་རང་གི་ངོ་བོ་ནས་གསུང་གི་ཡོད་རེད། ངོ་བོ་ནས་དེ་ནི་གསལ་ཡག་དང་ཡོན་ཏན་ཚུར་བཞག་ཡག་མེད་པ་དེ་འདྲས་ཀྱི་རེད། གསལ་བཞག་མེད་པར་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཡོད་པ་དེ། ད་འདི་ཏོག་ཙམ་འཇིག་རྟེན་མགོན་པོ་དགོངས་ཚུལ་འདི་ད་ཅི་གོང་དུ་གསུང་མཁན་དེ་ཚོ་དང་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ཨ་ནི་གསལ་བཞག་མེད་པའི་ཐོག་ནས་སངས་རྒྱས་ཀྱི་ཡོན་ཏན་དེ་གི་དང་པོ་ནས་ཁམས་ཀྱི་ཐོག་ལ་ཡོད་རེད་གསུང་གི་ཡོད་པ་དེ་ཡིན་པ་རེད། ཡོད་པ་དེ་མངོན་དུ་གྱུར་ཏེ། ལྟ་བ་མེད་པའི་མིག་གིས་མཐོང་བ་མེད་པའི་དོན། རང་བཞིན་རྣམ་པར་དག་པའི་གནས་ལུགས་མཐོང་བས། ད་དེ་གཅིག་མིག་གིས་མཐོང་ཡག་དང་ལྟ་ཡག་ལ་སོགས་པ་དེ་འདྲའི་གི་རེད་པས་ཟེར་ན་མ་རེད། ཡིན་ནའི་རང་བཞིན་གྱིས་རྣམ་པར་དག་པའི་གནས་ལུགས་མཐོང་བས། ཡོན་ཏན་ཡང་གཞི་དུས་ན་ཇི་ལྟར་ཡོད་པ་དེ་ཉིད་མངོན་དུ་བྱས་པར་གསུངས་ཏེ། ད་འདི་ལ་ཡང་མངོན་དུ་བྱེད་ཚུལ་དེ། དེ་ནི་གསལ་བཞག་དང་བྲལ་བ་ཡིན་པའི་ཚུལ་དེ། རྒྱུད་བླ་མའི་ལུང་གིས་དྲངས་གནང་འདུག་བ། ཐེག་པ་ཆེན་པོ་རྒྱུད་བླ་མ་ལས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར། ད་དེ་ཡིན་དུས་ཨ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་འདི་ལ་ཨ་ནི་ཅིག་ཁོ་རང་གི་ངོ་བོ་གི་ཐོག་ནས་དེ་བསལ་དགོས་ཡག་དང་དག་དགོས་ཡག་འདྲ་པོ་དེ་འདྲའི་བསལ་བྱ་ཡག་གང་ཡང་ཡོད་མ་རེད། དེ་ནི་འདི་ལ་ཚུར་ཡོན་ཏན་གྱི་ཕྱོགས་དེ་གའི་དེ་ཚུར་བཞག་དགོས་ཡག་འདྲ་པོ་དེ་འདྲའི་གང་ཡང་ཡོད་མ་རེད། གཞག་པར་བྱ་བ་ཅུང་ཟད་ཀྱང་མེད། ཨ་ནི་ཁོ་རང་ཡང་དག་པའི་གནས་ལུགས་ཡིན་པ་དེ་ལ་ཡང་དག་པའི་གནས་ལུགས་ཡིན་པར་ཅིག་མཐོང་ན་ཨ་ནི་དེ་ནས་རྣམ་པར་གྲོལ་ཐུབ་ཀྱི་རེད་ཟེར་བྱས་ནས་ཞེས་པ་དང་། ཡང་དེ་ཉིད་ལས་ཟེར་ན་རྒྱུད་བླ་མའི་ཚིག་ཡིན་པ་འདྲ། དེ་ཚིག་རེད། དེ་ཉིད་ལས། ཉེས་པ་གློ་བུར་དང་ལྡན་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ། ད་འདི་ཡིན་དུས་དེ་འདྲ་ཡིན་ན་ད། བདེ་གཤེགས་སྙིང་པོ་བསལ་བཞག་དང་བྲལ་བ་དེ་འདྲ་ཡིན་ན་ནི་གློ་བུར་འཁྲུལ་པའི་དྲི་མ་དེ་ག་དེ་སྤང་དགོས་ཀྱི་མ་རེད་པས་ཟེར་ན། ཨ་ནི་ད་གློ་བུར་འཁྲུལ་པའི་དྲི་མ་འདི་ཁོ་བྲལ་རུང་ཅིག་རེད། དེ་ཡིན་དུས་དེ་ཁོ་རང་གི་བདེ་བར་གཤེགས་པའི་སྙིང་པོའི་གཤིས་ཟེར་ནའི་འདྲ་རང་བཞིན་ཟེར་ནའི་དྲི་མ་དེ་ག་དེ་ཁོའི་རང་བཞིན་གྱི་མ་རེད། ད་ཡོན་ཏན་དེ་ག་དེ་ཁོ་རང་གི་ཁམས་ཀྱི་རང་བཞིན་དང་ཁམས་ཀྱི་གཤིས་ཁོ་རང་ལ་ཡོད་བསྡད་པ་ཅིག་ཡིན་དུས་ཡོན་ཏན་དེ་རང་བཞིན་གྱིས་ལྡན་པ་རེད། དེ་འདྲ་ཅིག་ཡིན་དུས་རྩ་ནས་ད། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་ཟེར་དུས་སྔར་ག་འདྲ་ཅིག་ཡིན་པ། གཞི་ཡི་གནས་སྐབས་སུ་དེ་འདྲ་ཡིན་པ། ཕྱིས་འབྲས་བུ་མངོན་དུ་གྱུར་པའི་ཚེ་ན་དེ་རང་ཡིན་པ་དེ་ལ་དེ་ནི་འགྱུར་བ་མེད་པའི་ཆོས་ཉིད་ཟེར་ནས་གསུང་གི་ཡོད་རེད། གལ་སྲིད་དེ་འགྱུར་བ་འགྲོ་གི་ཡོད་པ་ཡིན་ན་དེ་ཆོས་ཉིད་ཆགས་ཀྱི་མེད་པ་རེད་ཟེར། དེ་ཡིན་དུས་འགྱུར་བ་མེད་པའི་ཆོས་ཉིད་དོ་ཞེས་པ་དང་། ཡང་སྔ་མ་ལས་གསུངས་རེད། ད་དེ་རྒྱུད་བླ་མ་ལས་གསུངས་པ་ཡིན་པ་རེད། ད་ཡང་སྔ་མ་ལས། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནང་པ་གཞན་དུ་འགྱུར་མིན་ཏེ། ཡང་དག་མིན་རྟོག། ཡང་དག་མིན་རྟོག་ལས་བྱུང་འདོད་ཆགས་སོགས། གློ་བུར་དྲི་མས་དེ་ཉོན་མོངས་མི་འགྱུར། ད་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་གསུངས་པ་རེད་པ། ཡིན་དུས་སེམས་ཀྱི་རང་བཞིན་འོད་གསལ་བའི་རང་བཞིན་གང་ཡིན་པ་དེ་ནི་ཨ་ནི་ནང་པ་གཞན་དུ་འགྱུར་བ་མེད་པ་རེད་ཟེར་ཏེ། ཨ་ནི་ནང་པ་ལ་འགྱུར་བ་མེད་པ་ཡིན་དུས་ཨ་ནི་སེམས་ཀྱི་རང་བཞིན་དེ་ལ་ཡང་འགྱུར་བ་མེད་པ་རེད། ཡང་དག་པ་ཚུལ་བཞིན་མ་ཡིན་པའི་རྟོག་པ་ལས་བྱུང་བའི་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་གློ་བུར་གྱི་དྲི་མས་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་གང་ཡིན་པ་དེ་ཉོན་མོངས་པའམ་ཨ་ནི་ཅིག་མ་རུངས་པ་དེ་འདྲ་ཅིག་ལ་བཟོ་ཐུབ་ཀྱི་མ་རེད། ཉོན་མོངས་མི་འགྱུར་ཞེས་གསུངས། ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ལས་ཟེར། ད་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ལས་ག་རེ་གསུངས་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་ནི། བྲལ་ཤེས་པ། གློ་བུར་གྱི་དྲི་མ་དང་བྲལ་བར་ཤེས་པ། དབྱེར་ཡོད་པ། ད་གློ་བུར་གྱི་འཁྲུལ་པའི་དྲི་མ་དེ་ཕར་བྲལ་རུང་རེད། དེ་དེ་ནས་ཕར་དབྱེ་ཡ་ཡོད་རེད། ཉོན་མོངས་པའི་སྦུབས་ཀྱི་ནང་དུ་ཚུད་པ་དེ་འདྲ་མ་རེད། ཉོན་མོངས་པའི་སྦུབས་ཀྱིས་སྟོང་པ་རེད། ད་སྐྱོན་དེ་གས་དེ་ཕར་སྤང་རུང་རེད་གསུང་གི་ཡོད་རེད། ད་དེའི་ཡོན་ཏན་དེ་བྲལ་མི་ཤེས་པ་རེད་ཟེར་ཏེ། སངས་རྒྱས་ཀྱི་ཡོན་ཏན་དེ་གས་དེ་ཁམས་ལ་ཡོད་པ་དེ་བྲལ་མི་ཤེས་པ་དང་རྣམ་པར་དབྱེར་མེད་པའི་སངས་རྒྱས་ཀྱི་ཆོས་གངྒཱའི་ཀླུང་གི་བྱེ་མ་སྙེད་ལས་འདས་པའི་ཡོན་ཏན་དང་ལྡན་པའོ་ཟེར། ད་བྱས་ཙང་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་ལ་སངས་རྒྱས་ཀྱི་དེ་ནི་ཡོན་ཏན་གངྒཱའི་ཀླུང་གི་བྱེ་མའི་གྲངས་དང་གྲངས་ལས་འདས་པ་དེ་འདྲས་ཅིག་དེ་ནི་ལྡན་ཡོད་པ་རེད་ཟེར་ནས་ལྡན་པའོ་ཞེས་གསུངས་པའི་དོན། མགོན་པོ་བྱམས་པས་མདོར་བསྡུས་ཏེ་རྒྱུད་བླ་མ་ལས། རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེར་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན། འོ་ད་ད་ལྟ་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ཡི་དགོངས་པའི་དོན་འདི་དེ་ནི་མགོན་པོ་བྱམས་པས་ རྣམ་པ་དབྱེར་བ་དང་བཅས་པའི་མཚན་ཉིད་ཅན། གློ་བུར་འཁྲུལ་པའི་དྲི་མ་དག་གིས་ཨེ་ནི་ཁམས་དེ་སྟོང་གི་རེད། རྣམ་པ་དབྱེར་དུ་མེད་པའི་མཚན་ཉིད་ཅན་བླ་ན་མེད་པའི་སངས་རྒྱས་ཀྱི་ཆོས་ཀྱིས་དེ་ནི་ཁམས་དེ་སྟོང་པ་མ་རེད་ཅེས་ནི་ཞེས་གསུངས་པས། ཉོན་མོངས་པ་ཐམས་ཅད་དང་ལྷན་ཅིག་ཏུ་མི་གནས་པས་ན། རེད། ད་ཉོན་མོངས་པ་ཐམས་ཅད་དང་ལྷན་ཅིག་ཏུ་མི་གནས་པས་ན་བྲལ་ཤེས་པ། དེ་དང་ཉོན་མོངས་པ་དེ་དང་བྲལ་ཤེས་པ་རེད། ལྷན་ཅིག་ཏུ་མི་གནས་པ་ཡིན་དུས་བྲལ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་ཉོན་མོངས་པ་རྣམས་གདོད་ནས་ནི་གྲུབ་པ་ཅིག་གི་མ་རེད། དེ་ཡིན་དུས་གློ་བུར་བ་འཁྲུལ་པའི་དྲི་མ་ཡིན་པའི་ཕྱིར་ན་ཉོན་མོངས་པ་དང་མ་འདྲེས་པས་ན་དེ་ཁམས་དེ་ནི་དབྱེར་ཡོད་པ་དང་། ཉོན་མོངས་པས་མ་གོས་ཤིང་དབེན་པས་ན། ཉོན་མོངས་པས་མ་གོས་ཤིང་དབེན་པས་ན་ཉོན་མོངས་པའི་སྦུབས་ཀྱིས་སྟོང་པ། ཉོན་མོངས་པའི་སྦུབས་ཀྱིས་སྟོང་པ་ཟེར་མཁན་འདི་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ཉོན་མོངས་པས་མ་གོས་ཤིང་དེ་ནས་དབེན་པ་ཟེར་དུས་དེ་ནས་བྲལ་བ་ཅིག་རེད་བ། དབེན་པས་ན་དེ་ནི་ཉོན་མོངས་པའི་སྦུབས་ཀྱིས་སྟོང་པ། བྲལ་བ་དང་རྣམ་པར་སྨིན་པའི་ཡོན་ཏན་ཐམས་ཅད་དང་ཐ་དད་མེད་པས་ན་བྲལ་མི་ཤེས་པ་ཟེར་དུས་ད། བྲལ་བའི་ཡོན་ཏན། བྲལ་བའི་ཡོན་ཏན་ད་32་དང་སྨིན་པའི་ཡོན་ཏན་32་ལ་སོགས་པ་བྲལ་དང་རྣམ་པར་སྨིན་པའི་ཡོན་ཏན་དེ་ཐམས་ཅད་ད་ཁམས་དེ་དང་ཐ་དད་མེད་པས་ན་བྲལ་མི་ཤེས་པ། གདོད་ནས་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་དང་དབྱེར་མེད་དུ་གནས་པས་ན་རྣམ་པ་དབྱེར་མེད་པ། གངྒཱའི་ཀླུང་གི་བྱེ་མ་སྙེད་ལས་འདས་པའི་སངས་རྒྱས་ཀྱི་ཆོས་ཀྱིས་གང་བས་ན་མི་སྟོང་པ་སྟེ། སངས་རྒྱས་བཅོམ་ལྡན་འདས་དང་མཉམ་པའི་ཡོན་ཏན་རྣམས། སེམས་ཅན་རྣམས་ཀྱི་ཁམས་རྒྱུད་ལ་ཡོད་པས། ད་སངས་རྒྱས་བཅོམ་ལྡན་འདས། དག་པ་གཉིས་ལྡན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཐམས་ཅད་དང་། ད་ལྟ་སེམས་ཅན་གྱི་ཁམས་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡང་དེ་ད་ལྟ་ལྡན་བསྡད་ཡོད་རེད་གསུང་གི་རེད། ཁམས་རྒྱུད་ལ་ཡོད་པས། སེམས་ཅན་རྣམས་སྡུག་བསྔལ་ལས་སྐྱོ་བ་སྐྱེས་ཏེ། མྱ་ངན་ལས་འདས་པ་ལ་འདོད་འདུན་བྱུང་ནས། ཐར་པ་དེ་དོན་དུ་གཉེར་བ་དང་། སངས་རྒྱས་ཀྱི་ཡོན་ཏན་ལ་སྨོན་གནས་སུ་འདི་འབྱུང་བར་གསུངས་ཏེ། ད་འདི་སེམས་ཅན་གྱི་ཁམས་རྒྱུད་ལ་སངས་རྒྱས་ཀྱི་ཡོན་ཏན་ལྡན་པའི་ཚུལ་འདི་ད་ཅིག་འབྲེལ་ཐག་འདྲ་པོ་ག་རེ་ཡོད་རེད་བྱས་ནས་གསུངས་པ་ཡིན་ན། ཨེ་ནི་ཅིག་སྡུག་བསྔལ་ལ་སྐྱོ་བ་སྐྱེ་ཡག་དང་མྱ་ངན་འདས་པ་ལ་འདོད་འདུན་ཡོང་ཡག་གི་འདི་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་རྒྱུད་བླ་མ་ལས་འདི་གསུངས་འདུག་གལ་ཏེ་སངས་རྒྱས་ཁམས་མིན་ན། སྡུག་ལའང་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་རོ་ཞེས་གསུངས་པས། གལ་སྲིད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོན་ཏན་གྱི་རང་བཞིན་ཅན་དེ་འདྲའི་ཅན་ཅིག་ལྡན་མེད་པ་ཡིན་ན། ད་དཔེ་ཆ་མཚོན་ནས་བཤད་ན། སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་དེ་ནི་སྐྱོ་བ་ཡང་དེ་འདྲའི་གི་ངེས་འབྱུང་གི་བསམ་པ་སྐྱེ་བ་དེ་འདྲ་ཡང་ཡོང་སྲིད་ཀྱི་མ་རེད་ལ། ཨེ་ནི་ཐར་པ་མྱ་ངན་ལས་འདས་པ་ལ་དེ་ནི་དགའ་ཞིང་དད་པ། ཨེ་ནི་དེ་ལ་ཡང་ཅིག་ཐར་པའི་ལམ་འཚོལ་བར་བྱེད་པ་ལ་སོགས་པ་དེ་འདྲ་ལ་ཡང་ཞུགས་ཀྱི་མ་རེད། དེ་འདྲ་ཡིན་དུས་ད་སེམས་ཅན་གྱི་རྒྱུད་ལ་ཁམས་ཡོད་པ་ལ་བརྟེན་ནས་དེ་ནི་ད་སྡུག་བསྔལ་ལ་སྐྱོ་བ་དང་ཨེ་ནི་མྱང་འདས་ལ་འདོད་འདུན་སྐྱེ་བ་དེ་ཡོང་གི་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། དེ་གསུང་དུས་ད་འདི་སྤྱིར་བཏང་གི་ང་རང་ཚོ་ཆོས་སྐད་ཀྱི་ཐོག་ནས་ད་འདི་འདྲས་ཅིག་མར་གསུངས་པ་རེད་བ། དེ་ནང་བཞིན་ད་ང་རང་ཚོ་སྤྱིར་བཏང་གི་འཚོ་བ་དངོས་ཀྱི་ནང་ནས་སེམས་ཅན་ཐམས་ཅད་ལ་ཡང་ད་དཔེར་ན་བདེ་བ་ལྡན་འདོད་ཅིག་དང་སྡུག་བསྔལ་བྲལ་འདོད་ཀྱི་ད་བསམ་པ་ཅིག་སུ་དང་སུ་ལ་ཡིན་ནའི་ཡོང་བསྡད་ཀྱི་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲས་ཀྱི་བདེ་བ་ལྡན་འདོད་ཀྱི་བསམ་པ་དེ་དང་སྡུག་བསྔལ་བྲལ་འདོད་ཀྱི་དེ་འདྲས་ཀྱི་ཅིག་བསམ་པ་དེ་སྐྱེ་ཡ་དེ་ཡང་དེ་ནི་ང་རང་ཚོ་རྒྱུད་ལ་ཁམས་ཡོད་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་གསུངས་པ་ཡིན་པ་འདྲ། རང་རྒྱུད་ལ་ཡོད་པའི་གློ་བུར་གྱི་ཉོན་མོངས་པ་དང་སྒྲིབ་པའི་ཚོགས་དག་ནས། ཚོགས་དག་ནས་སངས་རྒྱས་ཀྱི་ཡོན་ཏན་རྣམས་ལོགས་ནས་གཞི་ལ་མེད་པ་ཞིག་གྲུབ་མི་དགོས་ཏེ། གདོད་མ་ནས་རང་ལ་ཡོད་པ་རྣམས་མངོན་དུ་གྱུར་པ་ཡིན། ད་འདི་སྤྱིར་བཏང་གི་དེ་གསུང་གི་ཡོད་ས་རེད། དཔེར་ན་ང་རང་ཚོ་སངས་རྒྱས་དེ་ལས་དེ་ནི་ངོ་བོ་ཡེ་དག་གི་སངས་རྒྱས་དང་གློ་བུར་འཁྲུལ་པའི་དྲི་མ་དག་པའི་སངས་རྒྱས་སུ་བྱས་ནས་དག་པ་གཉིས་ལྡན་གྱི་སངས་རྒྱས་སུ་ཅིག་གསུང་གི་ཡོད་རེད་བ། དེ་ཡིན་དུས་ད་དག་པ་གཉིས་ལྡན་ཆགས་ཡོང་དུས་ཙང་ནས་ཨེ་ནི་སངས་རྒྱས་ཀྱི་དེ་ནི་ཇི་ལྟ་ཇི་སྙེད་ཀྱི་རྣམ་མཁྱེན་གྱི་ཡེ་ཤེས་ནས་གཙོས་པ་གཅིག་གིས་དེ་ནི་སངས་རྒྱས་ཀྱི་ད་བྲལ་དང་རྣམ་པར་སྨིན་པའི་ཡོན་ཏན་ཨེ་ནི་དེ་གས་ཐམས་ཅད་ད་མངོན་དུ་གྱུར་བསྡད་ཀྱི་ཡོད་རེད་བ། དེ་མངོན་དུ་གྱུར་བསྡད་པ་དེ་ཨེ་ནི་གཅིག་ སྔར་མེད་པ་ཅིག་གསར་དུ་གྲུབ་ནས་མངོན་དུ་གྱུར་པ་དེ་འདྲ་མ་རེད། ད་སྔར་ནས་སངས་རྒྱས་ཁོ་རང་གི་ཡོན་ཏན་དེ་གས་དེ་གཞི་ཁམས་ཀྱི་གནས་སྐབས་སུ་ཡང་ཡོད་རེད། རེད་དེ་ཡིན་ན་ཡང་དཔེར་ན་གློ་བུར་འཁྲུལ་པའི་དྲི་མས་བསྒྲིབས་པ་ཡིན་དུས་རྩ་ནས་དེ་མཐོང་མ་ཐུབ་པ་རེད། དེ་གསུང་གི་ཡོད་ས་རེད། ད་དཔེ་འདྲ་བོ་ཆ་མཚོན་ནས་བཤད་ན་ང་རང་ཚོ་ཉི་མའི་དཀྱིལ་འཁོར་དེ་ནི་འོད་དང་ལྡན་པ་དང་ཉི་མའི་དཀྱིལ་འཁོར་དེ་དཔེར་ན་མཚན་མོ་མུན་ནག་དང་དེ་ནི་སྤྲིན་རུམ་ལ་སོགས་པ་དང་དེ་འདྲས་ཀྱི་སྤྲིན་པ་དང་དེ་འདྲས་ཀྱི་ཅིག་བསྒྲིབས་པའི་སྐབས་ལ་ཉི་མའི་དཀྱིལ་འཁོར་གྱི་ཚོགས་དེ་གི་འོད་ཟེར་དེ་གི་དེ་མཐོང་ཡག་གི་ཡོད་མ་རེད་བ། དཔེར་ན་ཉི་མ་བསྒྲིབས་པའི་སྐབས་ལ་ཡིན་ན་ཡང་ཨེ་ནི། སྤྲིན་དང་ལ་སོགས་པ་དེ་གས་དེ་ད་ཉི་མ་སྒྲིབ་བྱེད་ཀྱི་སྐྱོན་དེ་གས་དེ་ཕར་སེལ་བའི་གནས་སྐབས་ལ་ཨེ་ནི་ཉི་མའི་དཀྱིལ་འཁོར་འོད་གསལ་གྱི་རང་བཞིན་ཅན་དེ་མངོན་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་དཔེར་ན་སྤྲིན་དང་བྲལ་བའི་ཆ་ནས་དེ་ནི་ཉི་མའི་འོད་ཟེར་དེ་མངོན་པ་རེད་མ་གཏོགས་ཉི་མ་ཁོ་རང་གི་ཁྱད་ཆོས་དེ་ནི་འོད་ཟེར་དང་ལྡན་པ་དེ་ཨེ་ནི་གསར་དུ་གྲུབ་བཞག་པ་དེ་འདྲ་གང་མ་རེད། འོ་ད་ཅིག་ད་གོ་བ་ལེན་སྟངས་འདྲ་བོ་དེ་དེ་འདྲའི་ཅིག་གི་སྒོ་ནས། གསུང་གི་ཡོད་པའི་བཟོ་འདྲ་ཅིག་འདུག་ཡོན་ཏན་རྣམས་ལོགས་ནས་གཞི་ལ་གྲུབ་པ་ཞིག་གྲུབ་མི་དགོས་ཏེ། གདོད་ནས་རང་ལ་ཡོད་པ་རྣམས་མངོན་དུ་གྱུར་པ་ཡིན། སྒྲིབ་པ་དག་པར་བྱེད་པ་ལ་ལམ་ཚོགས་གཉིས་ཀྱིས་བསྡུས་ཚད་རང་ལ་ཡོད་པའི་སངས་རྒྱས་དེ་མངོན་དུ་བྱེད་པའི་ཐབས་ཡིན་ནོ། རེད། ད་དེ་འདྲ་ཡིན་དུས་ད་ནི་ང་རང་ཚོ་ལ་ད་ལྟ་ནས་སངས་རྒྱས་ཀྱི་ཡོན་ཏན་དེ་གས་ཡོད་པ་ཡིན་ན་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་གང་ཡང་བྱེད་དགོས་ཀྱི་མེད་པ་རེད་པས། ད་ནི་ང་རང་ཚོ་ལ་དང་པོ་ནས་ཡོན་ཏན་དེ་གས་ལྡན་ལྡན་པ་རེད་པ་བསམ་དེ་འདྲའི་གི་དོགས་པ་ཐེ་ཚོམ་འདྲ་པོ་ཡོད་པ་ཡིན་ན་དེ་མ་རེད། བྱས་ཙང་ང་རང་ཚོ་ད་ལྟ་ལ་མངོན་དུ་གྱུར་རུང་གི་སངས་རྒྱས་ཀྱི་ཡོན་ཏན་དེ་གས་ཡོད་རེད། ཨ་ནི་འདི་གས་མངོན་དུ་གྱུར་མ་ཐུབ་པ་དེ་ང་རང་ཚོ་ལས་དང་ཉོན་མོངས་པའི་སྒྲིབ་པ་སྣ་ཚོགས་ཀྱིས་བསྒྲིབས་བསྡད་པ་རེད། དེ་དག་པར་བྱེད་པའི་ཐབས་ལ་དེ་ནི་ང་རང་ཚོས་ཚོགས་བསགས་སྒྲིབ་པ་སྦྱང་དེ་འདྲས་ཀྱི་ཐབས་ཚུལ་ལ་འབད་པ་ཡིན་ན་མཐར་ང་རང་ཚོ་གདོད་ནས་ཡོད་རང་ལ་ཡོད་པའི་སངས་རྒྱས་ཀྱི་ཡོན་ཏན་དེ་གས་དེ་དེ་ནི་མངོན་སུམ་དུ་གྱུར་ཐུབ་པ་ཡོང་གི་རེད། འོ་ད་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ཨ་ནི་ད་ཐོག་མ་ནས། དེ་ང་རང་ཚོ་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ཅིག་མེད་པ། སངས་རྒྱས་ཀྱི་ཡོན་ཏན་དེ་གས་མེད་པ་ཡིན་ན་དེ་ནི་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་རེ་བོ་ག་རེ་བྱེད་ག་བྱས་པ་ཡིན་ནའི་འབྲས་བུ་མངོན་དུ་གྱུར་ཡ་གང་མེད་པ་རེད་བ། ད་འདི་གཤམ་ལ་དགུང་གཅིག་ནང་ལས་གསུངས་ཡོད་རེད། གཤིས་ལ་དམིགས་ནས་བལྟས་པས་འགྱུར་མི་སྲིད། ཁོ་རའི་རྩ་བའི་དེ་ལ་རང་བཞིན་གྱི་དེ་ལ་དེ་གྲུབ་ཡ་མེད་པ་ཡིན་ན་ཨེ་ནི་དེ་ལ་ཅིག་འབད་རྩོལ་བྱས་ནས་འབྲས་བུ་ཐོབ་ཡ་གང་ཡོད་མ་རེད་གསུངས་པ་རེད་བ། དེ་ཡིན་དུས་དེ་འདྲ་མ་རེད་གསུངས་རེད། མངོན་དུ་ཐབས་ཡིན་ནོ། དེ་ནས་རྣམ་པར་མི་རྟོག་པ་འཇུག་པའི་གཟུངས་ལས། ད་འདི་བཀའ་ཡི་དོན་ཡིན་པ་རེད། གཟུངས་ལས་དཔེར་ན། རང་གི་ཁྱིམ་གྱི་འོག་ན་ཡོད་པའི་གཏེར་འདོན་པའི་ཕྱིར་བརྩོན་འགྲུས་རྩོམ་པ་དང་འདྲ་བས། ད་འདི་དཔེར་ན་རང་གི་ཁྱིམ་གྱི་ས་འོག་ན་གཏེར་ཆེན་པོ་ཅིག་ཡོད་པ་ཡིན་ནའི་ཨ་ནི་ད་རང་གི་ཁྱིམ་གྱི་ས་འོག་ལ་ཡོད་རེད། དེ་སྔོག་དང་མ་སྔོག་དེ་སོ་སོ་རང་ལ་རག་ལས་པ་རེད་མ་གཏོགས་སོ་སོ་རང་ལ་བདག་བསྡད་པ་ཅིག་རེད་བ། དེ་འདྲ་ཡིན་དུས་རང་གི་ཁྱིམ་གྱི་ས་འོག་ལ་གཏེར་ཡོད་པ་དེ་སོ་སོའི་བརྩོན་འགྲུས་བརྩམས་ནས་འབད་པ་བྱས་ནས་སྔོག་གི་ཡིན་ན་ཨ་ནི་རང་ལ་ཡང་གཏེར་དེ་ཐོབ་ཀྱི་རེད་བ། དེ་ཡིན་དུས་བརྩོན་འགྲུས་རྩོམ་པ་དང་འདྲ་བས། ངེས་དོན་ཆོས་ཀྱི་འཁོར་ལོའི་མདོ་སྡེ་རྣམས་སུ། ད་ངེས་དོན་ཆོས་ཀྱི་འཁོར་ལོའི་མདོ་སྡེ་རྣམས་སུ་ཟེར་ཏེ་ད་ནི་བཀའ་ཐ་མའི་སྐབས་ཀྱི་དེ་ནི་སྙིང་པོ་བསྟན་པའི་མདོ་དེ་གས་དེ་གསུང་གི་ཡོད་ས་རེད། མདོ་སྡེ་རྣམས་སུ་སེམས་ཅན་གྱི་ཁམས་རྒྱུད་ལ་ཇི་ལྟར་ཡོད་པའི་ཚུལ་དེ་ལྟར་རྟོགས་པར་བྱེད་པའི་ཐབས་དང་བཅས་པ་དཔེ་དུ་མའི་སྒོ་ནས་བསྟན་པའི་དོན་མགོན་པོ་བྱམས་པས། རྒྱུད་བླར་དོན་རྣམ་པ་བཅུས་ཞིབ་པ་རྒྱས་པར་བསྟན་ཏེ། དེ་ནི་མགོན་པོ་བྱམས་པས་དོན་རྣམ་པ་བཅུའི་སྒོ་ནས་ཞིབ་ཞིང་ཕྲ་བ་དང་རྒྱས་པའི་སྒོ་ནས་བསྟན་པ་རེད། ད་འདི་ལ་ཡང་དོན་བཅུ་འདི་ག་རེ་ཟེར་ན་ངོ་བོ་རྒྱུ་འབྲས་ལས་ལྡན་འཇུག་པ་དང་། ངོ་བོ་དང་རྒྱུ་དང་འབྲས་བུ་དང་ཨ་ནི་ལས་དང་བྱེད་ལས་དང་ལྡན་པ་དང་འཇུག་པ་དང་། གནས་སྐབས་དེ་བཞིན་ཀུན་ཏུ་འགྲོ་བའི་དོན། གནས་སྐབས་དང་དེ་བཞིན་ཀུན་ཏུ་འགྲོ་བའི་དོན་དང་། རྟག་ཏུ་མི་འགྱུར་བའི་དོན་དང་ཡོན་ཏན་དབྱེར་མེད་པའི་དོན་ཟེར་བྱས། དེ་ནི་དོན་དམ་དབྱིངས་ཀྱི་དགོངས་དོན་ཡིན་ཞེས་བྱ་ཟེར་བྱས་ནས་ད་དེ་རྒྱུད་བླ་མའི་ནང་ནས་གསུངས་པ་རེད་བ། ཨ་ནི་དེ་ཡིན་དུས་ད་འདི་ལ་ཡང་། འཇམ་མགོན་ཀོང་སྤྲུལ་གྱི་རྒྱུད་བླའི་འགྲེལ་པའི་ནང་ལ་ཨ་ནི་སྤྱི་དོན་ནང་ལ་འདི་འདྲས་ཅིག་གསུངས་འདུག་ད་འདི་འདྲས་ཅིག་ཞུ་ནས་དེ་ག་རེད། ད་ངོ་བོ་ཟེར་མཁན་འདི་གཞི་ཆོས་སྐུ་དེ་བཞིན་ཉིད། རིགས་ཁམས་རང་བཞིན་རྣམ་དག་ཟེར། ད་ངོ་བོ་དེ་ག་རེད་ཟེར་ན་གཞི་ཆོས་སྐུ་དེ་བཞིན་ཉིད་རིགས་ཁམས། ད་འདི་དཔེར་ན་ རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་སྐུ། རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུང་ཡག་གི། དཔེར་ན་འདི་ཆོས་སྐུ་ཟེར་དུས་དེ་ནི་སངས་རྒྱས་ཀྱི་གནས་སྐབས་ལ་ཆོས་སྐུ། ཨ་ནི་ཀུན་ལ་ཁྱབ་པའི་ཆོས་ཉིད་དེ་བཞིན་ཉིད། ཨ་ནི་སེམས་ཅན་གྱི་གནས་སྐབས་སུ་རིགས་ཁམས་ཟེར་བྱས་ནས་གསུང་ཡག་ཅིག་ཡོད་རེད་པ། ད་དེ་ཨ་ནི་ངོ་བོ་དེ་ད་དེ་རེད་ཟེར་བྱས་ནས་ངོ་བོ་གི་དོན་ཡིན་གསུངས་འདུག་ད་རྒྱུ་དེ་ག་རེ་རེད་ཟེར་ན། ཁམས་ལ་ཡོད་པ་གློ་བུར་གྱི་དྲི་མ་སེལ་བའི་ཐབས། མོས་པ་སོགས་ཀྱི་ཆོས་སྐུ་རྒྱུད་དོན་ཟེར་དུས། ད་འདི་དེ་ཡིན་པ་འདྲ། ད་རྒྱུད་དོན་དེ་ཆོས་མོས་ལྷག་པའི་ཤེས་རབ་དང་། ཏིང་འཛིན་སྙིང་བརྩེ་ལས་བྱུང་བ་ཟེར་མཁན་དེ་དེ་ཡིན་གསུངས་འདུག་ད་ཐེག་པ་ཆེན་པོའི་ཆོས་ལ་མོས་པ། ལྷག་པའི་ཤེས་རབ་དང་ལྡན་པ། ཨེ་ནི་ཅིག་བདེ་བ་ཆེན་པོའི་ཏིང་ངེ་འཛིན་དང་ལྡན་པ། དེ་ནི་སྙིང་བརྩེ་ད་དེ་གས་དེ་ད་ཁམས་དེ་མངོན་དུ་གྱུར་བྱེད་ཀྱི་རྒྱུ་འབྲས་བུ་དེ་དེ་རེད་ཟེར་བྱས་ནས། ད་ངོ་བོ་རྒྱུ་ཟེར་མཁན་གྱི་གཉིས་པ་རྒྱུ་ཟེར་མཁན་དེ་དེ་ཡིན་པ་འདྲ། ད་གསུམ་པ་འབྲས་བུ་དེ་ལ་དབྱིངས་དེ་ཉིད་གློ་བུར་གྱི་དྲི་མ་དང་བྲལ་ཏེ་ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་པ་བཞི་ཐོབ་པ་འབྲས་བུ་ཆོས་སྐུའི་དོན། ད་འདི་ད་ལྟ་རྒྱུད་བླ་མའི་ནང་ལ་དེ་གསུངས་འདུག་བ། གཙང་བདག་བདེ་དང་རྟག་གཉིས་ཀྱི། ཡོན་ཏན་ཕ་རོལ་ཕྱིན་པའི་འབྲས། སྡུག་བསྔལ་ཡིད་འབྱུང་ཞི་ཐོབ་དང་། མདུན་དུ་སྨོན་པའི་ལས་ཅན་ནོ། ད་འདི་དེ་ཡིན་པ་འདྲ། ད་གཙང་བདག་བདེ་དང་རྟག་གཉིས་ཀྱི། ཡོན་ཏན་ཕ་རོལ་ཕྱིན་པའི་འབྲས་ཟེར་མཁན་དེ། ད་དེ་འབྲས་བུ་དེ་གསུངས་པ་རེད། ད་གསུམ་པ་དེ། ད་ལས་དེ་ག་རེ་ཟེར་ན་བྱེད་ལས་དེ་གསུང་གི་ཡོད་པ་འདྲ། བྱེད་ལས་དེ་མྱང་འདས་ཀྱི་ཡོན་ཏན་མཐོང་ནས་ཐོབ་པར་འདོད་པ་སྐྱེ་བ་ལས་ཀྱི་དོན། ད་དེ་ད་ཅི་གོང་ལས་ཅིག་གསུངས་ཚར་སོང་ང་། གལ་ཏེ་སངས་རྒྱས་ཁམས་མིན་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདོད་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་རོ་ཟེར་མཁན་དེ་ད་བྱེད་ལས་ཀྱི་དོན་དེ་ཡིན་པ་འདྲ། ད་ལྡན་པའི་དོན་དེ་གསུངས་ཡོད་རེད། ལྡན་པའི་དོན་དེ་ཁམས་དེ་ལ་རྒྱུ་ཡི་ཡོན་ཏན་མོས་པ་སོགས་དང་། འབྲས་བུའི་ཡོན་ཏན་མངོན་ཤེས་ལ་སོགས་པ་མངའ་བའི་དོན་དང་། འབྲས་བུའི་ཡོན་ཏན་མངོན་ཤེས་ལ་སོགས་པ་མངའ་བ། ད་དེ་གས་དེ་ལྡན་པའི་དེ་རེད། དེ་ནས་ད་དེ་ལ་ཡང་ཨ་ནི་རྒྱུད་བླ་མའི་ནང་ལ་དེ་དེ་འདྲས་གསུངས་འདུག་རྒྱ་མཚོ་ཆེ་ཞིང་དཔག་མེད་པའི། ཡོན་ཏན་རིན་ཆེན་མི་ཟད་འདི། དབྱེར་མེད་ཡོན་ཏན་དང་ལྡན་པའི། ངོ་བོ་ཉིད་ཕྱིར་མར་མེ་བཞིན། ད་དེ་ལ་ཡང་དེ་ནི་ཁམས་དེ་ལ་ཡང་ཨ་ནི་གནས་སྐབས་ཀྱི་ཡོན་ཏན་དང་མཐར་ཐུག་གི་ཡོན་ཏན་ལ་སོགས་པ་ད་དེ་འདྲའི་ལྡན་པ་དེ་ལྡན་པའི་དོན་བསྟན་པ་ཡིན་གསུངས་འདུག་ངོ་བོ་རྒྱུ་འབྲས་ལས་ལྡན། འཇུག་པ་ཟེར་ཡ་དེ་ལ་དེ་ནི་འདི་གསུངས་འདུག་རྟེན་གྱི་གང་ཟག་ཆོས་ཅན་ཐ་དད་པའི་སྒོ་ནས་བསྟན་པའི་ཆོས་ཉིད་ཀྱང་གནས་སྐབས་གསུམ་གྱི་དབྱེ་བ་ལ་འཇུག་པ་འཇུག་པའི་དོན་ཡིན། དེ་ཡིན་དུས། དེ་ནི་སོ་སོ་སྐྱེ་བོ་རྫོགས་སངས་རྒྱས། དེ་བཞིན་ཉིད་ཡིན་འཇུག་པ་ལ། དེ་ཉིད་གཟིགས་པའི་སེམས་ཅན་ལ། རྒྱལ་བས་སྙིང་པོ་འདི་བསྟན་ཏོ་ཟེར་ནས། ད་དེ་འཇུག་པའི་ཡོན་ཏན་དེ། འཇུག་པའི་ཡོན་ཏན་དེ་ཡིན་པ་འདྲ། འཇུག་པ་དང་གནས་སྐབས་དེ་བཞིན་ཀུན་ཏུ་འགྲོ་བའི་དོན་ཟེར་དུས་ད་གནས་སྐབས་ཀྱི་ཡོན་ཏན་དེ་ད་འདི་གསུངས་འདུག་རང་བཞིན་ལ་ཁྱད་པར་མེད་ཀྱང་ཟེར། ད་ཆོས་ཉིད་ཀྱི་རང་བཞིན་ལ་ཁྱད་པར་མེད་ཀྱང་གང་ཟག་གསུམ་གྱི་གནས་སྐབས་ཀྱི་དབྱེ་བས་མིང་ཙམ་ཐ་དད་པར་སྟོན་པ་གནས་སྐབས་ཀྱི་དོན། ད་གནས་སྐབས་ཀྱི་དོན་ལ་ཨེ་ནི་ད་ཐ་དད་པར་སྟོན་པ་རེད། ད་དེ་ལ་གནས་སྐབས་ཀྱི་དོན་ལ་ཐ་དད་པར་སྟོན་པ་དེ། སོ་སོ་སྐྱེ་བོ་ཕྱིན་ཅི་ལོག་བདེན་པ་མཐོང་བ་ལྡོག་པ་སྟེ། དེ་བཞིན་གཤེགས་པ་ཇི་ལྟ་བཞིན། ཕྱིན་ཅི་མ་ལོག་སྤྲོས་མེད་ཉིད། དེ་གསུངས་པ་དང་། དེ་ནས་གནས་སྐབས་དེ་ལ་ཡང་དེ་ནི་མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པ་ཞེས་བརྗོད་དོ་ཟེར་ནས། ད་གནས་སྐབས་གསུམ་ལ་བརྟེན་ནས་འདི་གསུངས་པ་ཡིན་པ་རེད་གསུངས་འདུག་དེ་གསུམ་རང་དང་སྤྱི་ཡི་སྒོ་ནས་ཆོས་ཉིད་ནང་པ་ལྟར་ཁྱབ་པ་ཀུན་ཏུ་འགྲོ་བའི་དོན་དང་ཟེར། དེ་ཀུན་ཏུ་འགྲོ་བའི་དོན་ཟེར་མཁན་འདི་ཨེ་ནི་རང་དང་སྤྱི་ཡི་སྒོ་ནས་ཆོས་ཉིད་འདི་ནང་པ་ལྟ་བུར་ཀུན་ཏུ་ཁྱབ་པའི་འགྲོ་བའི་དོན་འདི། ད་དཔེ་འདྲ་པོ་ཆ་མཚོན་ནས་བཤད་ན་ཨེ་ནི། དཔེར་ན་སྣོད་མི་འདྲ་བ་ཡིན་ན་ཡང་དེའི་ནང་གི་དཔེར་ན་ཨེ་ནི་ནང་པ་ལ་དབྱེ་བ་མེད་པ་ནང་བཞིན། དཔེར་ན་གསེར་གྱི་བུམ་པ་དང་རྫ་ཡི་བུམ་པ་དང་དེ་ནི་དངུལ་གྱི་བུམ་པ་ལྟ་བུ་བུམ་པ་གསུམ་གྱི་ནང་ལ་ནང་པ་ཅིག་ཡོད་པ་དེ་ཨེ་ནི་ནང་པའི་ཁོ་རང་གི་ནང་ནས་ ཨེ་ནི་སྟོང་ཞིང་གོ་འབྱེད་པའི་ནང་པའི་རང་བཞིན་གྱི་དེ་ཨེ་ནི་ད་ཀུན་ལ་ཁྱབ་བསྡད་ཡོད་རེད་བ། དེ་ཡིན་དུས་ཐམས་ཅད་ལ་ཡང་ཁྱབ་བསྡད་པ་དེ་དེ་ཡིན་རྒྱུ་རེད། དེ་ཡིན་པ་ཅིག་གསུངས་འདུག་དེ་ནས། ཆོས་ཅན་སྐྱེ་འགག་སྒྲིབ་བྱེད་ཀྱང་། ཆོས་ཉིད་ལ་དེ་དག་བྲལ་བར་མི་འགྱུར་བས་མཐོང་། ད་དཔེར་ན་ཆོས་ཅན་གྱི་ཐོག་ནས་སྐྱེ་འགག་ལ་སོགས་པ་རྣམ་པ་སྣ་ཚོགས་ཅིག་སྣང་གི་ཡོད་པ་ཡིན་ན་ཡང་ཆོས་ཉིད་ཁོ་རང་གི་ཐོག་ནས་དེ་ནི་འགྱུར་བ་འགྲོ་ཡ་ཡོད་མ་རེད། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན་འགྱུར་བ་མེད་པ་ཆོས་ཉིད་ཡིན་གསུངས་པས་ད་ལྟ་ཅིག་གི་ལུང་སྔ་མ་ཅིག་ནས་གསུངས་འདུག་བ་དེ་ཡིན་པ་འདྲ། ད་དེ་ནས་ད་ཡོན་ཏན་དབྱེར་མེད་པ་ཟེར་མཁན་དེ་གཞི་ལམ་འབྲས་བུ་གནས་སྐབས་ཀུན་ཏུ་དྲི་མེད་ཀྱི་ཡོན་ཏན་ཚད་མེད་པ་རྣམས་དེ་ཉིད་དང་གཞན་དུ་བརྗོད་དུ་མེད་པ་ཉི་མ་དང་འོད་ཟེར་ལྟར་གནས་པ་ན་རྣམ་པ་དབྱེར་མེད་པའི་དོན། འོ་ད་ཆོས་ཀྱི་དབྱིངས་ཀྱི་ད་ཡོན་ཏན་དབྱེར་མེད་པ་ཟེར་མཁན་དེ་ད་དངོས་གནས་ད་ཅི་གོང་དུ་ཞུ་ཞུས་ཀྱི་ད་དཔེར་ན། ཉི་མ་ལྟ་བུ་གློ་བུར་གྱི་ད་དཔེར་ན་སྤྲིན་ལ་སོགས་པས་བསྒྲིབས་པ་ཡིན་ན་ཡང་། ཨེ་ནི་ཁོ་རང་གི་ཉི་མའི་འོད་ཟེར་དང་། ཉི་མའི་དེ་ནི་དཔེར་ན་དྲོ་སྐྱིད། ཨེ་ནི་དེ་ལ་སོགས་པ་ཉི་མ་ཁོ་རང་ལ་ཡོད་པའི་ཡོན་ཏན་དེ་གས་དེ་ཨེ་ནི་འགྱུར་བ་མེད་པ་ནང་བཞིན་དེ་ཡིན་དུས་དེ་ནི་ཡོན་ཏན་དབྱེར་མེད་པའི་དོན་དག་དེ་ཡིན་ཟེར་བྱས་ནས་དོན་དམ་དབྱིངས་ཀྱི་དགོངས་དོན་ཡིན་ཞེས་བྱ་ཟེར་བྱས་ནས་ད། འདི་འདྲས་ཅིག་གསུངས་འདུག་ཞེས་གསུངས་པས་དེ་ལྟར་ན་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་དང་ལྡན་པ་ཡིན། ད་འདི་གཞན་ཤེས་ཀྱི་ཐོག་ནས་བཤད་པ་ཡིན་ན་ད་དཔེར་ན་ཐོག་མར་ཁམས་རང་བཞིན་གྱི་རྣམ་དག་ཟེར་མཁན་དེ་དེ་ནི་དགེ་བ་ཡང་མ་རེད་སྡིག་པ་ཡང་མ་རེད། ཨེ་ནི་དགེ་སྡིག་གང་ཡང་མ་གོས་པའི་དེ་ནི་ད་ནམ་མཁའ་སྟོང་པ་ལྟ་བུ་ཅིག་རེད་ཟེར་ཡག་གི་དེ་འདྲས་ཀྱི་གཞི་ཚུལ་དེ་ལ་ད་འཇིག་རྟེན་མགོན་པོ་འདིའི་ནང་ནས་ཨེ་ནི་ཅིག་སྒྲིབ་པ་གློ་བུར་བ་དེ་གའི་བྲལ་རུང་ཡིན་པ་དེ་དང་ཡོན་ཏན་དེ་གའི་རང་ཆས་སུ་མངའ་བ་ཡོད་པ་ཅིག་ཡིན་དུས་ཨེ་ནི་ཁམས་དེ་ལ་དང་པོ་ནས་སངས་རྒྱས་ཀྱི་བྲལ་སྨིན་གྱི་ཡོན་ཏན་དེ་གའི་ལྡན་ཡོད་པ་ཅིག་ཡིན་ཟེར་བྱས་ནས་ཞེས་པ་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་ལྟར་མིན་ནས་དགེ་མིན་སྡིག་མིན། དགེ་བ་མ་རེད་སྡིག་པ་ཡང་མ་རེད་སྐྱོན་མ་རེད་ཡོན་ཏན་རེད། གང་ཡང་མེད་པའི་སྟོང་པ་ཆེན་པོ་ཞིག་ཡིན་ན་ད་ག་རེ་ཡང་མེད་པའི་སྟོང་པ་སྟོང་རྐྱང་ཅིག་ཡིན་པ་ཡིན་ན་གསུང་གི་ཡོད་རེད། སྟོང་པ་ཡིན་ན་ས་དང་པོ་ཆོས་ཉིད་ཀྱི་བདེན་པ་མཐོང་བ་ནས། དེ་ནི་ས་དང་པོ་ཆོས་ཉིད་ཀྱི་བདེན་པའི་ད་སྟོང་ཉིད་མངོན་སུམ་དུ་རྟོགས་ནས་དེ་ཕན་ཆད་དུ་དེ་ནི་ས་ཡི་དེ་ནི་ཡོངས་སྦྱོང་ལ་སོགས་པ་དེ་འདྲ་བྱེད་དགོས་ཡ་གང་མེད་པ། དེ་ནས་ཡང་འགྲོ་ཡ་མེད་པ་ཅིག་ཆགས་འགྲོ་གི་རེད་བ། སྒོ་སྟོང་པ་ནི་མཐོང་རེད། ད་དེ་ནས་དེ་ཡང་ཡོན་ཏན་ནི་ད་གང་མེད་པ་རེད། དེ་ཡིན་དུས་འགྲོ་རྒྱུ་མེད་པ་ཡིན་ན་དེ་ནི་དེ་འདྲས་ཅིག་ཆགས་ཀྱི་རེད་གསུང་གི་ཡོད་པ་འདྲ། ནང་པ་ལྟ་བུ་དེ་ལ་བོགས་དབྱུང་དུ་མེད་པའི་ཕྱིར་རོ། འདིར་མཁས་པ་འགའ་ཞིག་ན་རེ། ད་མཁས་པ་འགའ་ཞིག་གིས་གསུང་ཡ་ལ། སྟོང་གསུམ་དར་ཡུག་གི་དཔེ་འདི་ནི་དུས་མཐའི་དཔེ་བྱ་བ་ཡིན་ཏེ། མི་སྲིད་པ་བརྒྱ་ལམ་ན་འདི་ལྟ་བུ་སྲིད་ན་ཞེས་དཔེར་གསུངས་པ་ཡིན་ཟེར་བ་ལ། ད་དཔེར་ན་སྟོང་གསུམ་དར་ཡུག་གི་དཔེ་ཟེར་མཁན་དེ་ཚོ་ད་དཔེ་ད་ང་རང་ཚོ་ནམ་རྒྱུན་ག་རེ་ཟེར་བ་རེད། རྟག་པ་མཐའ་བཟུང་གི་དཔེ་ཟེར་བྱས་ད་དེ་འདྲས་ཡོང་མི་སྲིད་པ་ཅིག་རེད། གལ་སྲིད་ཡོང་ང་ཡིན་ན་ཟེར་ཡ་འདྲ་པོ་ཅིག་བཤད་ཡོད་རེད་བ། འོ་ད་དེ་འདྲས་འདྲ་པོ་ཅིག་རེད། དེ་ཚོ་ད་གས་ད། ཡིད་བརྟན་བྱེད་ས་འདྲ་པོ་གང་ཡོད་མ་རེད་ཟེར་ནས་གསུངས་པ་ཡིན་ན་གསུངས་ཡོད་རེད། ད་དེ་འདིར་ཞལ་སྔ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས། ཕྱོགས་བཅུའི་ཞིང་ཁམས་མཐའ་ཡས་པ་རྣམས་ཀྱང་རྡུལ་གཅིག་གི་སྦུབས་སུ་འཇུག་པར་གསུངས་ཏེ། དཔེ་ཤིན་ཏུ་ཡང་རིགས་པ་ཞིག་ཡིན་གསུངས། ད་སྟོང་གསུམ་དར་ཡུག་གི་དཔེ་དེ་དཔེ་རྟག་པ་མཐའ་བཟུང་གི་དཔེ་འདྲ་པོ་ཅིག་དང་དཔེ་མི་སྲིད་པའི་དེ་འདྲས་ཅིག་ཡོང་མི་སྲིད་པའི་དཔེ་ཅིག་མ་རེད། དེ་ཤིན་ཏུ་རིགས་པ་རེད། ཨེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱོགས་བཅུའི་ཞིང་ཁམས་མཐའ་ཡས་པའི་རྡུལ་ཇི་སྙེད་ཅིག་ཡོད་པ་དེ་ཡང་རྡུལ་ཕྲན་གཅིག་གི་ནང་ལ་སྦུབས་སུ་འཇུག་པ་དེ་འདྲས་གསུང་གི་ཡོད་རེད་ཟེར། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་གསུང་ཡ་དེ་འདྲས་འདུག་ག་ད་དེ་ཚོ་འདྲ་པོ་འདྲ་པོ་གསུང་གི་མེད་འགྲོ། དེ་ཡིན་པ་འདྲ། དེ་ལྟར་ན་བདག་ཅག་སེམས་ཅན་རྣམས་ཀྱི་རྒྱུད་ལ་སངས་རྒྱས་ཀྱི་ཡོན་ཏན་འདི་དག་ཡོད་པར་གསུངས་པ་འདི་ལ་བདག་ཅག་རྣམས་ཀྱིས་དེ་ལྟ་བུ་ག་ལ་སྲིད་ཅེས་ལོག་ལྟས་མ་བཀབ་པར། འདི་ལྟ་བུ་རྟོགས་པར་འགྱུར་བའི་ཐབས། ཚོགས་གཉིས་གསོག་པས་མི་ངོམས་ཤིང་། འཕྲལ་གྱི་འབད་བརྩོན་གྱིས་སྐྱོ་དུབ་མེད་པར་བྱས་ལ། སྨོན་ལམ་རྒྱ་ཆེན་པོ་ལ་འཇུག་པར་བྱ་གསུངས། ད་འདི་བྱང་ཆུབ་སོགས་ཀྱི་བདེ་གཤེགས་སྙིང་པོར་མ་རེད། ད་འདི་དེ་གསུངས་པ་ཡིན་པ་རེད། དེ་ཡིན་དུས་ད་འདི། འདི་དངོས་གནས་ཀྱི་གནད་འགག་ཆེན་པོ་ཅིག་ཡིན་པ་རེད། དཔེར་ན་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་ཅིག་ད་ཅིག་འདི་ཚོ་ ཆོས་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན་ད་དེ་ལ་ཡ་ཅིག་འགྲེལ་བཤད་མང་པོ་ཅིག་བསྐྱོན། ཞིབ་འཚོལ་མི་འདྲ་བ་མང་པོ་ཅིག་བྱས་རྗེས་དེ་ནི་བས་ཅིག་མགོ་རྙོག་པོ་འདྲ་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་དེ། ཡིན་ནའི་དཔེར་ན་ང་རང་ཚོ་ད་ཅིག་ཉམས་ལེན་བྱེད་མཁན་འདྲ་པོ་ཅིག་དང་ད་ཅིག་ད་ག་ནང་བཞིན་ཁྱིམ་པ་ཕོ་མོ་འདྲ་པོ་དེ་འདྲས་ཅིག་ཡིན་པ་ཡིན་ནའི་ཅིག་དངོས་གནས་ང་རང་ཚོ་སེམས་ཅན་སུ་འདྲ་ཅིག་ཡིན་ནའི་མཐོ་དམན་དྲག་ཞན་མེད་པ། ཨེ་ནི་དངོས་གནས་ཅིག་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་བསྡད་པ། སངས་རྒྱས་ཀྱི་སྙིང་པོ་དེ་དངོས་གནས་ང་རང་ཚོ་ཐམས་ཅད་ལ་ཡ་ཡོད་བསྡད་པ་ཅིག་ཡིན་པ་ངོས་འཛིན་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གལ་སྲིད་དེ་འདྲས་ཅིག་མེད་པ་ཡིན་ན་དེ་ནི་ཅིག་དེ་ལ་ཡ་རང་གི་ཅིག་ད་དངོས་གནས་ལམ་ག་འདྲས་ཅིག་གྲུབ་པ་ཡིན་ནའི་མཐར་འབྲས་བུ་མངོན་དུ་གྱུར་ཡག་གི་ཐོག་ལ་ཡ་དེ་ནི་ཡིད་ཆེས་དེ་མེད་པ་ཡིན་ན་ཁོ་ཡིད་ཆེས་བརླག་འགྲོ་གི་རེད། དེ་ཡིན་དུས་ངེད་ལ་ཡ་ཐོག་མར་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དངོས་གནས་ཀྱི་ཅིག་ཡོད་བསྡད་པ་ཅིག་ཡིན་པ་ད་དེ་ངོས་འཛིན་གནང་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཨེ་ནི་དེ་ལ་ཡང་ཅིག་ལོག་ལྟས་མ་བཀབ་པ་དང་འདི་འདྲས་ཡིན་དུས་ཙང་ནས་དེ་ནི་ད་ང་ལྟ་བུ་ལ་ད་བདེ་བར་གཤེགས་པའི་སྙིང་པོ་ག་ལ་ཡོད། ད་ཡོང་གི་མ་རེད་བསམ་པ་ར་བོ་དེ་འདྲས་ཀྱི་རང་གིས་རང་ལ་བརྙས་པ་དེ་འདྲས་མ་བྱས་པ་བྱས་ནས་དེ་ནི་དངོས་འབྲེལ་གྱི་ཡོད་ཐུབ་པ་རེད། ཡོད་པ་དེ་མངོན་དུ་གྱུར་པའི་ཐབས་ལ་རང་གིས་འབད་བརྩོན་ཅིག་བྱེད་དགོས་ཀྱི་འདུག་བསམ་པ་ཅིག་བྱེད་ཀྱི་ཡིན་ན་ཐ་ན་སྨོན་ལམ་འདེབས་པ་ཚུན་ཆད་ནས་བྱེད་ཀྱི་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་གསུངས། ད་དེ་གསུངས་པ་ཡིན་པ་རེད། ད་རྡོ་རྗེའི་གསུང་27པ་དེ། བྱང་ཆུབ་མཆོག་གི་ཆོས་37། དེ་བཞིན་གཤེགས་པའི་སྙིང་པོར་ཡོད་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཐོབ་པར་བྱེད་པའི་ལམ་རྣམ་པ་ལྔར་གསུངས་པས། དྲན་པ་ཉེ་བར་བཞག་པ་བཞི། ཚོགས་ལམ་ཆུང་ངུ། ད་ཚོགས་ལམ་ཆུང་ངུའི་གནས་སྐབས་ལ་དྲན་པ་ཉེར་བཞག་བཞི་ཉམས་ལེན་བྱེད་ཡ། ཨེ་ནི་ཡང་དག་པར་སྤོང་བ་བཞི། ད་ཡང་དག་སྤོང་བཞི། མི་དགེ་བའི་ཆོས་མ་སྐྱེས་པ་དེ། དགེ་བའི་ཆོས་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་གོང་ནས་གོང་དུ་འཕེལ་བར་བྱེད་པ་རེད་བ། ད་མི་དགེ་བའི་ཆོས་སྐྱེ་བ་དེ་སྤོང་བར་བྱེད་པ་དང་མ་སྐྱེས་པ་རྣམས་མི་སྐྱེ་བར་བྱེད་པ། ད་དེ་འདྲས་ཀྱི་ཡང་དག་སྤོང་བཞི་ཟེར་མཁན་འདི་ད་དཔེར་ན་ཚོགས་ལམ་འབྲིང་པོའི་གནས་སྐབས་ལ་ཨེ་ནི་ང་ཚོ་ཉམས་ལེན་འདྲ་པོ་བྱེད་དགོས་ཀྱི་ཡོད་རེད་གསུངས། ཚོགས་ལམ་འབྲིང་པོ། རྫུ་འཕྲུལ་གྱི་རྐང་པ་བཞི་དང་འདུན་པ་དང་བརྩོན་འགྲུས་སྤྱོད་པ་དང་སེམས་པའི་ད་འདུན་པའི་རྫུ་འཕྲུལ་གྱི་རྐང་པ། རྩོམ་པའི་རྫུ་འཕྲུལ་གྱི་རྐང་པ། སྤྱོད་པའི་རྫུ་འཕྲུལ་གྱི་རྐང་པ། སེམས་ཀྱི་རྫུ་འཕྲུལ་གྱི་རྐང་པ་བྱས་ནས་ད་རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པ་དེ་ཚོ་དེ་ནི་ཚོགས་ལམ་ཆེན་པོ་གནས་སྐབས་དང་། དེ་ནས་དད་བརྩོན་དྲན་ཏིང་ཤེས་རབ་ཀྱི་དེ་ནི་དབང་པོ་ལྔ། དབང་པོ་ལྔ་པོ་དེ་སྟོབས་སུ་གྱུར་པའི་སྟོབས་ལྔ། དེ་སྦྱོར་ལམ་ངེས་འབྱེད་ཆ་བཞི། དེ་ནས་དྲོད་དང་རྩེ་མོ་ལ་དབང་པོ་ལྔ། བཟོད་པ་དང་ཆོས་མཆོག་ལ་སྟོབས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན་གྱིས་སུ་དེ་ནི་བྱང་ཆུབ་ཡན་ལག་བདུན་དེ་དྲན་དང་ཆོས་རབ་འབྱེད་དང་བརྩོན་འགྲུས་དང་བཏང་སྙོམས་དེ། དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་བཏང་སྙོམས་དེ་དུས་བྱང་ཆུབ་ཡན་ལག་བདུན་ཟེར་ད་བཤེས་སྤྲིང་ནང་ལ་གསུངས་པ་དེ་ཡིན་པ་རེད། དེ་ཡིན་དུས་བྱང་ཆུབ་ཀྱི་ཡན་ལག་བདུན་དང་། དེ་ནི་འཕགས་པའི་ལམ་ཡན་ལག་བརྒྱད། ལྟ་དང་རྟོག་དང་ངག་དང་ལས་དག་དང་། ཚོགས་དང་རྩོལ་དང་དྲན་དང་ཏིང་ངེ་འཛིན། འཕགས་པའི་ལམ་གྱི་ཡན་ལག་བརྒྱད་བསྒོམས་པས་བསྒོམས་པའི་ལམ་གྱིས་ས་བཅུ་བགྲོད་པར་ཤོག་གསུངས་ཡོད་རེད་བ། འོ་དེ་ནང་བཞིན་གྱི་དེ་ནི་འཕགས་ལམ་ཡན་ལག་བརྒྱད། དེ་གས་དེ་དེ་ནི་སྒོམ་ལམ་ས་དགུ། ད་དེ་གི་མཐར་ཕྱིན་པ་ན་བར་ཆད་མེད་པའི་ལམ་དེ་དག་དེ་དག་གང་ཡང་མེད་དེ། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་ཤེས་བྱའི་སྒྲིབ་པ་སྤངས་ནས་བླ་ན་མེད་པའི་བྱང་ཆུབ་ཏུ་འཚང་རྒྱ་བ་དང་། དེ་རྣམས་ཆུ་བསྒྲལ་ཟིན་པའི་གྲུའི་ཟམ་པ་དང་འདྲ་བས། ལམ་བགྲོད་པའི་ཆོས་ཁོ་ནར་ངེས་པ་ཡིན་ཟེར། ད་འདི་ཡང་ཞལ་ཤེས་གསུང་གི་ཡོད་རེད། ད་དེ་ཡིན་དུས་ད་ལྟ་ཞལ་ཤེས་ལ་ཡར་གསུངས་པ་ཡིན་ན་ད་དཔེར་ན་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་གནས་སྐབས་ལ་སོགས་པ་དེ་ཚོ་ལ་དེ་ནི་དྲན་པ་ཉེར་བཞག་བཞི་དང་ཡང་དག་སྤོང་བཞི། དེ་ནི་དེ་འདྲའི་གཅིག་དང་། ད་སྦྱོར་ལམ་གྱི་གནས་སྐབས་སུ་དེ་ནི་དབང་པོ་ལྔ་དང་སྟོབས་ལྔ། དེ་འདྲའི་དང་དེ་ནི་མཐོང་ལམ་གྱི་གནས་སྐབས་སུ་དེ་ནི་བྱང་ཆུབ་ཡན་ལག་བདུན། ཨ་ནི་དེ་བཞིན་གྱི་ཅིག་ས་དགུའི་གནས་སྐབས་སུ་ཨ་ནི་འཕགས་པ་ལམ་ཡན་ལག་བརྒྱད་ལ་སོགས་པ་ད་དེ་ཚོ་ཨ་ནི་ལམ་གྱི་གནས་སྐབས་སུ་ཉམས་ལེན་བྱེད་ཡག་གི་ཆོས་ཅིག་རེད། ཨ་ནི་དེ་ནས་མཐར་ཐུག་ས་བཅུ་རྒྱུན་གྱི་ཐ་མ་ལ་དེ་ནི་གཉེན་པོ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གཅིག་གིས་དེ་ནི་མངོན་པར་རྫོགས་པ་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དང་སྤངས་ནས་མངོན་པར་རྫོགས་པར་འཚང་རྒྱས་ཟིན་པ་རེད། ད་དེ་རྒྱས་ཟིན་པ་ཡིན་དུས་དེ་ནི་དེའི་གོང་གི་ཅིག་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བཞི། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་མཁན་ད་དེ་ཚོ་གི་ཅིག་བྱང་ཆུབ་ཆོས་ཀྱི་ཆོས་37འདི་ད་དཔེར་ན་ང་རང་ཚོ་ཆུ་བརྒལ་ཟིན་ན་དེ་ནི་ གྲུ་གཟིངས་དགོས་ཡག་གི་ཡོད་མ་རེད་བ། ཨ་ནི་ཆུ་བརྒལ་ཟིན་ནས་ཟམ་པ་དགོས་ཡག་ཡོད་མ་རེད་བ། དེ་ལྟ་བུ་རེད་ཟེར་ནས་ཨ་ནི་ལམ་བགྲོད་པའི་ཆོས་ཁོ་ནར་ངེས་པ་ཡིན། དེ་ཡིན་དུས་ཙང་ནས་ད་དེ་ཚོ་ལམ་གྱི་གནས་སྐབས་ད་དེའི་ཁ་ཐུག་ཁ་ཐུག་ལ་དགོས་ཡག་མ་གཏོགས་ཨ་ནི་ཅིག་དགོས་ཡག་ཡོད་མ་རེད་གསུང་མཁན་དེ་འདྲའི་ཡོད་རེད་གསུངས་རེད། ཡང་དཔལ་འཁོར་ལོ་སྡོམ་པར་ཡང་འགའ་ཞིག་གིས་འདི་འདྲས་གསུངས་ཡོད་ས་རེད། ཡང་དཔལ་འཁོར་ལོ་སྡོམ་པའི་ནང་ལ་ལུས་དྲན་པ་ཉེ་བར་བཞག་པ་ནི་མཁའ་འགྲོ་མའོ། ཚོར་བ་དྲན་པ་ཉེ་བར་བཞག་པ་ནི་ལྷ་མོའོ། ཆོས་དྲན་པ་ཉེ་བར་བཞག་པ་ནི་དུམ་སྐྱེས་མའོ། དེ་ནི་ག་རེ། ད་དེ་ནི་ཡང་དག་པའི་ཏིང་ངེ་འཛིན་ནི་བཅོམ་ལྡན་འདས་ཧེ་རུ་ཀའོ་གསུང་མཁན་འདི་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་ལུས་དྲན་པ་ཉེ་བར་བཞག་པ་ནི་མཁའ་འགྲོ་མའོ། ཞེས་པ་ལ་སོགས་པ། དེ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37་འདི། དཀྱིལ་འཁོར་གྱི་ལྷ་37་གྱི་ཨ་ནི་མཚོན་དོན་དུ་གསུངས་འདུག་པས། དེ་ནི་ད་བྱང་ཆུབ་ཕྱོགས་ཀྱི་ཆོས་37་འདི་འབྲས་བུ་ཁོ་ནའི་ཆོས་རེད་ཟེར་ནས། ད་ལམ་གྱི་ཆོས་མ་རེད། འབྲས་བུའི་ཆོས་རེད། དེ་འདྲའི་གསུང་མཁན་ཁ་ཅིག་ཡོད་རེད། འགའ་ཞིག་ན་རེ་དེ་གཉིས་ཀ་ཡིན་ཟེར། འདིར་ཞལ་སྔ་ནས་གཉིས་པོ་དེ་ཁོ་ནར་མ་ཟད་ཟེར། ད་འགའ་ཞིག་གིས་ད་དེ་བྱང་ཆུབ་ཕྱོགས་ཀྱི་ཆོས་37་དེ་འབྲས་བུའི་ཆོས་ཡང་རེད། ལམ་གྱི་ཆོས་ཡང་རེད། དེ་གཉིས་ཀ་རེད་ཟེར་ནས་གསུང་མཁན་དེ་འདྲའི་ཁ་ཅིག་ཡོད་རེད། ཡིན་ཟེར། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་པ་ལ་གཉིས་པོ་དེ་ཁོ་ནར་མ་ཟད། ད་ལམ་དང་འབྲས་བུའི་གནས་སྐབས་དུ་ཨ་ནི་དེ་དགོས་པ་ཙམ་དུ་མ་ཟད་པའི་གཞི་ལམ་འབྲས་བུ་གསུམ་ཀར་ཡོད་པ་ཡིན་པས་རྒྱུ། དེ་བཞིན་གཤེགས་པའི་སྙིང་པོར་ཡང་ཡོད་གསུངས། ད་འཇིག་རྟེན་མགོན་པོའི་དགོངས་པ་ལ་བྱང་ཆུབ་ཕྱོགས་ཀྱི་ཆོས་37་འདི་གཞི་བདེ་བར་གཤེགས་པའི་སྙིང་པོ་ཁོ་རང་རང་ལ་ཡང་ཐོག་མར་ནས་ལྡན་ཏེ་ཡོད་རེད། སྙིང་པོར་ཡོད་གསུངས། ཚུལ་ཇི་ལྟར་ཡོད་ན། རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་དང་ལྡན་པ་དེ་ཉིད་དང་། དབྱེར་མེད་པ་ཡོད་དེ། ད་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་ཟེར་དེ་རྗེས་ཀྱི་དེ་ང་ཚོ་ཚིགས་བཅད་དང་པོ་དེ་རེད་བ། དེའི་སྐབས་ལ་དེ་ནི་བདེ་བར་གཤེགས་པའི་སྙིང་པོ་ལ་དེ་ནི་བྲལ་བའི་ཡོན་ཏན་དང་སྨིན་པའི་ཡོན་ཏན་དེ་གའི་ལྡན་ཡོད་གསུངས་པ་ནང་བཞིན་གྱི་ད་ད་ལྟ་ལམ་གྱི་ཡོན་ཏན་37་དེ་ཡང་དེ་དང་ངོ་བོ་དབྱེར་མེད་དུ་གནས་ཡོད་རེད། ངེས་པར་སྤྱོད་པའི་རྒྱུད་བླ་མ་ལས། ངེས་པར་སྤྱོད་པའི་རྒྱུད་བླ་མ་ལས་ཟེར་འདི་ད་འདི། བྱང་ཆུབ་ཕྱོགས་ནི་37། ཆོས་ཀྱི་རྣམ་པར་དག་པ་ཡིན་ཞེས་དང་། ད་འདི་རྒྱུད་ངེས་བརྗོད་ལ་ངེས་བརྗོད་རྒྱུད་བླ་མ་ཟེར་མཁན་ཅིག་ཡོད་པ་འདྲ། དེའི་ནང་ནས་དེ་གསུངས་པ་རེད་གསུངས་རེད། ཞེས་དང་འཇིག་རྟེན་མགོན་པོ་མདོ་སྡེ་གཏན་ལ་ཕབ་པར། བྱང་ཆུབ་ཀྱི་ཆོས་37་དེ་བཞིན་གཤེགས་པའི་སྙིང་པོར་གསུངས་ནས་འདུག་སྟེ། དེ་རིང་མིན་པ་གསང་བ་ཡིན་གསུངས། འཇིག་རྟེན་མགོན་པོ་གསུང་ཡག་དེ་ད་དེ་ཕལ་ཆེར་སྐབས་འདི་སྐྱོབ་པ་རིན་པོ་ཆེ་གིས་ད་ཕག་མོ་གྲུ་པ་ལ་གསུང་གི་ཡོད་ས་རེད། ཕག་མོ་གྲུ་པའི་མདོ་སྡེ་གཏན་ལ་ཕབ་པ་ཟེར་མཁན་དེ་ཕག་མོ་གྲུ་པའི་གསུང་ཞིག་ཡིན་པ་འདྲ། དེ་ཡིན་དུས་དེའི་ནང་ལས་བྱང་ཆུབ་ཀྱི་ཆོས་37་དེ་བཞིན་གཤེགས་པའི་སྙིང་པོར་གསུངས་ནས་འདུག་སྟེ། དེ་རིང་མིན་པ་གསང་བ་ཡིན་གསུངས། ད་འདི་ནི་ཕག་མོ་གྲུ་པས་དེ་རིང་ད་དངོས་སུ་མ་ད་བྱང་ཆུབ་ཕྱོགས་ཀྱི་ཆོས་37་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་རེད་ཟེར་ནས་དེ་རིང་གསུངས་པ་ཡིན་མ་གཏོགས། དེ་སྔ་སྔན་ཆད་དེ་མི་གཞན་ལ་ཡང་གསང་བ་བྱས་བཞག་པ་ཡིན། གསང་བ་ཡིན་གསུངས། དེ་མི་འཐད་ཅེ་ན། ད་གལ་སྲིད་དེ་འཐད་ཀྱི་མ་རེད་ཟེར་གྱི་འདུག་ན། སངས་རྒྱས་ཀྱི་ཆོས་གངྒཱའི་ཀླུང་གི་བྱེ་མ་སྙེད་དེ། མདོར་ན་མཐར་ཐུག་སངས་རྒྱས་ཀྱི་ས་ཡི་ཡོན་ཏན་མ་ལུས་པ་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོར་ཡོད་པར་གསུངས་ན། སངས་རྒྱས་ཀྱི་ཡོན་ཏན་མ་ལུས་པ་དེ་བཞིན་གཤེགས་པའི་སྙིང་པོར་ཡོད་པར་གསུངས་ན། བྱང་ཆུབ་ཕྱོགས་ཀྱི་ཆོས་དེ་དག་ལྟ་སྨོས་ཀྱང་ཅི་དགོས་པས། དེ་ལྟར་ན་གཞི་ཡི་དུས་སུ་དེ་བཞིན་གཤེགས་པའི་སྙིང་པོ་ཡོད་ལ། ལམ་གྱི་དུས་སུ་ལམ་རྣམ་པ་བཞིའམ་ལྔ་ལ་གཞི་ལ་ཡོད་པ་དེ་ལམ་དུ་ཉམས་སུ་བླངས་པས། ལམ་རྣམ་པ་བཞིའམ་ལྔ་ལ་གསུངས་ཏེ། ད་ལམ་རྣམ་པ་བཞི་གསུངས་དུས་ཙ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུང་གི་མེད་འགྲོ། ད་དེའི་སྒང་ལ་མི་སློབ་པའི་ལམ་ཡང་བརྒྱབ་ཡོང་ན་ལྔ་ཟེར་གི་མེད་འགྲོ། དེ་ཡིན་དུས་ལམ་རྣམ་པ་བཞིའམ་ལྔ་ལ་གསུངས་ཡ་དེ་དེ་འདྲའི་འདྲ་ཅིག་མེད་འགྲོ་བསམ་གི་འདུག་གཞི་ལ་ཡོད་པ་དེ་ལམ་དུ་ཉམས་སུ་བླངས་པས་ཟེར། ད་རེད། གཞི་ལ་ཡོད་པ་དེ་ལམ་དུ་ཉམས་སུ་བླངས་པས་ལམ་བགྲོད་པའི་ཆོས་སུ་ཡང་སྔགས་མཚན་ཉིད་གཉིས་ཀར་གསུངས། ད་སྤྱིར་བཏང་གི་ལམ་ཉམས་ལེན་བྱེད་པའི་སྐབས་ལ་ ཁོ་རང་གཞི་ལ་ཡོད་པ་ཅིག་དགོས་ཀྱི་ཡོད་རེད། གཞི་ལ་མེད་པ་ཅིག་ཨ་ནི་གསར་དུ་ལམ་གསར་པ་ཅིག་གང་ཡང་ཡོད་མ་རེད། དེ་ཡིན་དུས་གཞི་ལ་ཡོད་པ་དེ་ལམ་དུས་སུ་ཉམས་སུ་བླངས་པས་ལམ་བགྲོད་པའི་ཆོས་སུ་ཡང་སྔགས་མཚན་ཉིད་གཉིས་ཀར་གསུངས། ད་དེ་མི་འདྲ། བྱང་ཆུབ་ཕྱོགས་ཀྱི་ཆོས་37་འདི་མདོ་སྔགས་གཉིས་ཆར་གྱི་ནང་ལ་གསུངས་ཡོད་རེད་གསུང་གི་ཡོད་ས་རེད། སྔགས་མཚན་ཉིད་གཉིས་ཀར་གསུངས། ལམ་ཉམས་སུ་བླངས་པས། དེ་ལམ་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་པའི་དུས་སུ་ཡང་འབྲས་བུ་དེ་དག་ཉིད་འོང་སྟེ། སྔགས་ལ་མཚོན་ན་ཡང་ཟེར་ད་མཁའ་འགྲོ་མ་ཀུན་སྤྱོད་དང་དཔལ་འཁོར་ལོ་སྡོམ་པར། མཁའ་འགྲོ་མ་ཀུན་ཏུ་སྤྱོད་པ་དང་དཔལ་འཁོར་ལོ་སྡོམ་པར་ལྷ་37་དུ་གསུངས་ཟེར། དེ་ནི་དཔེར་ན། དཔལ་འཁོར་ལོ་སྡོམ་པའི་ནང་ལས་དེ་ནི་ལྷ་37་འདི་བྱང་ཆུབ་ཕྱོགས་ཀྱི་ཆོས་37་ཡིན་པ་དེ་འདྲས་གསུངས་ཡོད་རེད། 37་དུ་གསུངས། མཚན་ཉིད་དུ་མཚོན་ན་ཡང་། མདོ་མཚན་ཉིད་ཐེག་པའི་དབང་དུ་བྱས་བཤད་ན་ཡང་ཐེག་པ་ཐུན་མོང་བའི་མདོ་སྡེ་རྣམས་ལས། དེ་ནི་སངས་རྒྱས་ལ་བྱང་ཆུབ་ཀྱི་ཡན་ལག་བདུན་གྱི་མེ་ཏོག་གིས་བྱུག་པ་ལ་སོགས་པ་གསུངས་པས། དེ་ལྟར་ན་གང་རུང་རེ་རེ་འདོད་པས་གཉིས་པོ་དགག་མི་དགོས། གང་རུང་རེ་གཉིས་པོ་དགག་མི་དགོས། བཀག་ན་དཔེར་ན་ཕུར་པའི་དབལ་ལྟ་བུར་ལོགས་གསུམ་ཡོད་པ་ལ་ལོགས་གཅིག་ལས་མ་མཐོང་བ་ལོགས་གཉིས་ལས་མེད་པ་ལྟ་བུར་འགྲོ་བས། ད་འདི་ཡིན་དུས་ན། གཞི་ལམ་འབྲས་གསུམ་ཐམས་ཅད་ལ་ཡང་ཡོད་པ་དེ་ཁས་ལེན་བཞག་ན་དེ་ནི་ཆ་ཚང་ག་ཅིག་རེད་གསུང་གི་ཡོད་ས་རེད། གལ་སྲིད་དེ་གཞི་ལ་ཡོད་མ་རེད། དེ་ལམ་ལ་ཡོད་རེད། འབྲས་བུ་ལ་ཡོད་མ་རེད་ཟེར་མཁན་འདྲ་པོ། ཡང་ན་འབྲས་བུའི་གནས་སྐབས་སུ་ཡོད་རེད། གཞི་ལམ་གཉིས་ལ་ཡོད་མ་རེད་ཟེར་དེ་འདྲའི་ཟེར་ད་བཤད་ཡ་ཡོད་མ་རེད། དེ་དཔེར་ན་ཕུར་པའི་དབལ་ལྟ་བུར་ལོགས་གསུམ་ཡོད་པ་ཟེར་དུས་ང་རང་ཚོ་ནམ་རྒྱུན་ཕུར་པ་ཡོད་རེད་བ། ཕུར་པ་གྲུ་གསུམ། ཕུར་པ་གྲུ་གསུམ་པོ་དེ་དེ་ནི། ད་དཔེར་ན་གཞོགས་གཅིག་མར་གཞོགས་བཞག་པ་ཡིན་ན་དེ་ནི་ཕུར་པ་གྲུ་གསུམ་ཆགས་ཀྱི་མ་རེད་བ། དེ་ཡིན་དུས་ལོགས་གཉིས་ལས་མེད་པ་ལྟ་བུར་འགྲོ་བས། མ་ཚོར་བའི་གཡང་སར་ལྷུང་བ་ཡིན། ད་དེ་མ་ཚོར་བ་གཅིག་གི་ངང་ནས་དེ་ནི་གཡང་ས་ལ་ལྷུང་ཡག་གི་ཉེན་ཁ་ཡོད་རེད། དེས་ན་གཞི་ཡི་དུས་སུ་ཡང་སྔགས་མཚན་ཉིད་གཉིས་ཀར། རྒྱུ་དེ་བཞིན་གཤེགས་པའི་སྙིང་པོ་ཡོད་ལ། ལམ་གྱི་དུས་སུ་ཡང་ལམ་བགྲོད་པའི་དུས་སུ་སྔགས་མཚན་ཉིད་གཉིས་ཀར་གསུངས་ཤིང་། འབྲས་བུའི་དུས་སུ་སྔགས་མཚན་ཉིད་གཉིས་ཀྱིས་སངས་རྒྱས་ཀྱི་ངོ་བོར་བཞུགས་པས། གཞི་ལམ་འབྲས་བུ་གསུངས་པར་ཡོད་པ་ལ་འགལ་བ་མེད་པ་ཡིན་གསུངས། དེ་གསུངས་པ་འདྲ། ད་འདི། ད་བྱང་ཆུབ་37་བདེ་གཤེགས་སྙིང་པོར་ལྡན་གསུང་ཡག་དེ། ད་བྱང་ཆུབ་ཕྱོགས་ཀྱི་ཆོས་37་ལ་སོགས་པ་འདི་གས་དེ། ད་ང་རང་ཚོ་སྤྱིར་བཏང་གི་ལམ་ཉམས་ལེན་གྱི་གནས་སྐབས་སུ་ད་ཡིན་པ་ད་བཤད་མ་དགོས་པ་རེད་བ། ད་ཁོ་ལམ་ཡིན་དུས་ལམ་གྱི་གནས་སྐབས་སུ་ཡོད་པ་བཤད་མ་དགོས་པ་བྱས། དེ་ཡིན་ན་ཡང་དེ་གཞི་ཡི་གནས་སྐབས་སུ་ཁམས་བདེ་བར་གཤེགས་པའི་སྙིང་པོ་རང་ལ་ཡང་དཔེར་ན་རང་ཆས་སུ་དེ་འདྲས་སུ་ཡོང་གི་ཡོད་པ་རེད་གསུངས། དེ་འདྲས་ཅིག་འདུག་ཨ་ནི་དེ་ཡིན་དུས་དཔེར་ན་སྤྱིར་བཏང་ནས་བཤད་པ་ཡིན་ན་ང་རང་ཚོ་དྲན་པ་ཉེར་བཞག་བཞི་ལྟ་བུ་ནང་ནས་བཤད་པ་ཡིན་ན་དེ་ནི་དཔེར་ན་ང་རང་ཚོ་གཞི་སེམས་ཅན་གྱི་གནས་སྐབས་ཀྱི་ད་དེའི་སྐབས་ལ་ཡིན་ནའི་ང་རང་ཚོ་དྲན་པ་ཟེར་མཁན་ཅིག་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལམ་གྱི་གནས་སྐབས་སུ་དྲན་པ་ཉེར་བཞག་བཞིའི་ཆོས་ཉམས་ལེན་བྱེད་ཡ་དེ་འདྲས་ཅིག་ཡོང་ནས་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་གནས་སྐབས་སུ་དེ་ནི་བསྙེལ་བ་མེད་པ་རྣམ་གསུམ་ཟེར་བྱས་ནས་དེ་ནི་དཔེར་ན་དྲན་པ་ཉེར་བཞག་གི་ཆོས་འདི་གི་འབྲས་བུའི་གནས་སྐབས་སུ་མངོན་དུ་གྱུར་གྱི་ཡོད་རེད་བ། དེ་འདྲས་ཡིན་དུས་དེ་ནི་ད་གཞི་ལམ་འབྲས་གསུམ་གྱི་ཆོས་ཐམས་ཅད་དེ་ནི་གཅིག་ལ་གཅིག་བརྟེན་བསྡད་པ་ལྟ་བུ་ཡིན་པ། ད་དེ་གལ་ཆེན་པོ་གཅིག་ཡིན་པ་འདྲ། དེ་ཡིན་དུས་གལ་སྲིད་དཔེར་ན་ང་རང་ཚོ་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་ལ་ཡང་ད་ཅིག་བཞེད་ཚུལ་འདྲ་མི་འདྲ་མང་པོ་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་བཞེད་ཚུལ་འདྲ་མི་འདྲ་མང་པོ་དེ་གས་དེ་ཐ་སྙད་ཀྱི་ཚིག་ཁོ་རང་རང་གཅིག་ལ་ཡང་སྐོར་ར་བརྒྱབ་བྱས་བསྡད་པ་ཡིན་ན་ང་རང་ཚོ་གནས་ཚུལ་དེ་ཐག་ཆོད་ཀྱི་མེད་པ་ཡིན་པ་རེད། ཐག་ཆོད་ཀྱི་མ་རེད་ལ་རྒྱུད་ལ་ཕན་ཐོགས་དེ་ཙམ་གྱི་ཆེན་པོ་ཅིག་ཡོང་ཡ་དེ་ཁག་པོ་རེད་བ། ཡིན་ན་ཡང་དེ་ནི་ང་རང་ཚོ་ནང་རང་གི་སེམས་རྒྱུད་དང་ཚུར་སྦྱར་ཡོང་ནས་དེ་ནི་དཔེར་ན། སྦྱང་བྱ་སེམས་ཉིད་གསལ་སྟོང་ཟུང་འཇུག་ལ་གསུངས་འདུག་བ། དེ་ནི་སྦྱང་བྱ་སེམས་ཉིད་གསལ་སྟོང་ཟུང་འཇུག་ཟེར་མཁན་ད་ད་ལྟ་ང་རང་ཚོ་སེམས་ཀྱི་གནས་ལུགས་གསལ་སྟོང་ཟུང་འཇུག་ཟེར་མཁན་དེ་ཚུལ་གཅིག་ད་འདི་ཡག་པོ་གཅིག་ཨ་ནི་རྒྱུད་ཐོག་ལ་ཚུར་སྦྱར་ནས་ཨ་ནི་རང་གི་ཚུར་དགོངས་པ་འདྲ་པོ་ཡག་པོ་བཞེས་ཡོང་དུས་ཨ་ནི་དེའི་སྒང་ནས་ད་དངོས་གནས་ང་རང་ཚོ་སངས་རྒྱས་ཡག་ཅིག་ཡོད་པ་ཡིན་ནའི་ཨ་ནི་ སེམས་ཉིད་གསལ་སྟོང་ཟུང་འཇུག་གི་དེའི་ད་ཅིག་གོ་རིམ་འདི་ཡར་ལམ་རིམ་པར་བགྲོད་ནས་དངོས་གནས་ཅིག་སྒྲིབ་པ་ད་མཚན་འཛིན་རྣམ་རྟོག་གི་སྒྲིབ་པ་རེད་བ། ད་མཚན་འཛིན་རྣམ་རྟོག་གི་སྒྲིབ་པ་འདི་གའི་ཐམས་ཅད་དང་ཕར་བྲལ་ནས། ཨ་ནི་དེའི་ངང་ནས་རང་གི་སེམས་ཀྱི་གནས་ལུགས་མངོན་དུ་གྱུར་ནས། དེ་སངས་རྒྱས་ཟེར་མཁན་ཅིག་རྒྱས་རྒྱུ་ཡོད་པ་ཡིན་ན། དེ་འདྲས་ཅིག་གི་སྒང་ནས་རྒྱས་ཡ་ཅིག་ཡོད་པ་ཡིན་པ་ཅིག་མེད་འགྲོ་བསམ་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲས་ཅིག་གཞན་དག་ང་རང་ཚོ་ཚིག་ཐ་སྙད་མང་པོ་ཅིག་ལ་ཕར་གོ་བ་འདྲ་བོ་ཞིག་ཨ་ནི་ཅིག་དེ་ལ་ཡ་ཅིག་དགག་བཞག་འདྲ་བོ་མང་པོ་ཅིག་བྱེད་ཀྱི་བསྡད་པ་ཡིན་ནའི། ཨ་ནི་དེའི་སྒང་ནས་དེ་ནི་མཐར་ཕྱིན་པ་ཅིག་ནི་མགོ་མ་ཚོས་ན་ཏོག་ཙམ་ཁག་པོ་རེད་བ། དེ་འདྲས་ཡིན་དུས་དེ་ནི་ངོ་རང་གཙོ་ཆེ་ཤོས་འདི་བདེ་བར་གཤེགས་པའི་སྙིང་པོ་ཡོད་དམ་མེད་ཟེར་མཁན་འདི། ཨ་ནི་ང་རང་ཚོ་ད་ཅིག་ལས་རྒྱུ་འབྲས་ཁས་ལེན་དང་མ་ལེན། ཨ་ནི་དེ་འདྲས་ཅིག་ལ་ཐུག་གི་ཡོད་རེད། ལས་རྒྱུ་འབྲས་གསུང་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་གི་ཡོད་པ་ཡིན་དུས། དེ་ནི་སེམས་ཅན་གྱི་རྒྱུད་ལ་ཡོད་པའི་ཤེས་རྒྱུད། ཤེས་པའི་རྒྱུད་ཅིག་ཡོད་པ་ཡིན་དུས། ཨ་ནི་དེའི་རྒྱུད་དེ་ལ་བརྟེན་ནས་དེ་ནས་སྐྱེ་བ་སྔ་ཕྱི་གསུང་དགོས་ཀྱི་ཡོད་རེད་ལ། ལས་འབྲས་གསུང་དགོས་པའི་རྒྱུ་མཚན་ཅིག་དེ་འདྲས་ཅིག་ཆགས་ཡོང་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་མེད་པ་ཅིག་ཡིན་ན། ཨ་ནི་ང་རང་ཚོ་སེམས་ཀྱི་ཆོས་ཉིད་ཁོ་ར་དེ་འདྲས་རང་བཞིན་རྣམ་པར་དག་པ་དེ་འདྲས་ཅིག་མེད་པ་ཡིན་ན། དེ་ནི་ང་རང་ཚོ་ལ་ཡ་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་མཁན་ཅིག་གི་སེམས་བསྐྱེད་ད་དེ་འདྲས་ཅིག་ཡོང་ཡ་དེ་ཁག་པོ་རེད་བ། གསར་དུ་ཅིག་སེམས་གློ་བུར་བ་ཅིག་སྐྱེས་ནས། ཨ་ནི་དེའི་གློ་བུར་བ་དེ་སྐྱེས་པ་ཡིན་ན། དེ་གློ་བུར་བ་སེམས་དེ་འགག་འགྲོ་གི་རེད། དེ་འགག་ཚར་རེ་ཅིག་ལ་ཨ་ནི་དེའི་རྒྱུན་དེ་མེད་པ་ཡིན་ན། ཨ་ནི་དངོས་གནས་ཀྱི་ཅིག་མཐར་ཐུག་འབྲས་བུ་སངས་རྒྱས་ཐོབ་ཟེར་མཁན་ཅིག་ཡོང་གི་མི་འདུག་ག་དེ་ཡིན་དུས་ད་མདོར་ན་ང་རང་ཚོ་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་ཚུར་དོན་ཧྲིལ་གྱིས་བསྒྲིལ་ཡོད་ན། ང་རང་ཚོ་སེམས་ལ། རང་གི་སེམས་དེ་ལ་ཚུར་ཟེར་གྱི་ཡོད་པ་ཅིག་དགོངས་པ་བཞེས། ཨ་ནི་སེམས་དེ་ལ་ཡ་དེ་ནི་ཅིག་དངོས་གནས་སེམས་ཀྱི་རང་བཞིན་གྱི་ཆོས་ཉིད་ཀྱི་གནས་ལུགས་གཅིག་དང་། ཨ་ནི་སེམས་ཁོ་རང་ལ་ཡ་གློ་བུར་གྱི་འཁྲུལ་པའི་དྲི་མ་གཅིག་ད་དེ་འདྲས་ཅིག་གི་གཉིས་འདྲེས་ཏེ་གནས་ཡོད་པ། ད་ལྷན་ཅིག་སྐྱེས་པ་རེད་བ། ཡིན་དུས་ཁོ་རང་ད་སེམས་ཉིད་ལྷན་ཅིག་སྐྱེས་པ་དང་། ཨ་ནི་སྣང་བ་ལྷན་ཅིག་སྐྱེས་པ། རྣམ་རྟོག་ལྷན་ཅིག་སྐྱེས་པ་གསུངས་དུས་ཙང་ནས། ཨ་ནི་དེ་གས་དེ་ཁོ་རང་ང་རང་ཚོ་ལྷན་ཅིག་ཏུ་ཡོད་པ་གཅིག་གི་སྒོ་ནས། ཨ་ནི་དེའི་ནང་ནས་ཨ་ནི་སེམས་ཀྱི་དྲི་མ་དེ་སེལ་རུང་ཡིན་པ་དང་། ཡོན་ཏན་དེ་ལ་ཡ་དེ་ནི་བྲི་གང་འཕོ་འགྱུར་དང་བྲལ་བ་ཡིན་པ། དེ་འདྲའི་གི་གནད་འགག་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ད་སྤྱིར་བཏང་གི་ཆོས་སྐད་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ་མི་འདྲ་མང་པོ་ཡོང་གི་རེད་བ། ད་དཔེ་ཆ་མཚོན་ནས་བཤད་ན་ཁ་ཤས་ཀྱིས་བདེ་བར་གཤེགས་པའི་ཁམས་ཟེར་མཁན་དེ་ཅིག་ད་ཨ་ནི་རང་བཞིན་གྱིས་སྟོང་པ། ད་སྟོང་པ་ཙམ་ཅིག་ལ་ཡ་དེ་ནི་ངོས་འཛིན་མཁན་དེ་འདྲའི་ཡོང་གི་ཡོད་ས་རེད། ཨ་ནི་ཁམས་གཅིག་གིས་ནི་ཡང་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་དཔེ་ད་ལྟ་ནས་ང་རང་ཚོ་རྒྱུད་ལ་ཅིག་སངས་རྒྱས་ཟེར་མཁན་ཅིག་དཔེ་ད་ཁོག་པའི་ནང་དུ་བ་ཅིག་ལ་དཔེ་རྟག་བརྟན་མཐར་ཟུག་གི་ངོ་བོ་འདྲ་བོ་ཅིག་བཞུགས་བསྡད་པ་ཅིག་འཛིན་མཁན་དེ་འདྲའི་ཡོང་གི་ཡོད་ས་རེད། དེ་འདྲ་ཡང་མ་རེད་བ། ཡིན་ན་ཡང་དཔེར་ན་ང་རང་ཚོ་སེམས་འདི་དངོས་གནས་ཀྱི་ཅིག་བཤད་ཁག་པོ་ཅིག་རེད། སེམས་ཀྱི་གནས་ལུགས་ཟེར་མཁན་འདི། ཡོད་པ་མ་ཡིན་རྒྱལ་བས་འདི་མ་གསུངས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་བརྗོད་བྱ་ཡུལ་ལས་འདས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མཐའ་གཅིག་ཏུ་ཁ་ཚོན་བཅད་ནས་ཅིག་ལམ་སང་འདི་རེད་མ་རེད་ཟེར་ནས་བཤད་མ་ཤེས་པ་ཡིན་ནའི། ད་འདི་སོ་སོའི་རྒྱུད་ལ་ཚུར་སྦྱར་ནས་ཅིག་གཟིགས་བསྡད་པ་ཡིན་ན། འདི་དངོས་གནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཨོ་ད་དེ་འདྲ་ཡིན་དུས་ཐམས་ཅད་ཀྱིས་ད་འདི་སོ་སོའི་ཐུགས་རྒྱུད་ལ་ཚུར་སྦྱར་ནས་རེད་བ། ཡིན་ན་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་འདི་དངོས་གནས་ཡོད་ནི་ཡོད་བསྡད་པ་ཅིག་རེད། ཡོད་ན་ང་རང་ཚོ་འདི་ད་ལྟ་གདོས་བཅས་ཤ་ཁྲག་གི་ཕུང་པོ་འདི་ལ་ཡོད་པ་ཅིག་ནི་མ་རེད། ད་འདི་ཡོད་ན་ཡོད་པ་དེ་ང་རང་ཚོ་སེམས་ཀྱི་སྒང་ལ་ཡོད་རེད། སེམས་ཀྱི་སྒང་ལ་ཡོད་བསྡད་པ་ཡིན་དུས་དེ་ནི་སེམས་ཀྱི་གནས་ལུགས་གཅིག་གི་སྒང་ལ་ཡོང་གི་རེད་མ་གཏོགས། གཅིག་གི་ད་ལྟའི་ང་རང་ཚོ་རྣམ་རྟོག་ཨ་ནི་དུས་རྟག་ཏུ་འཚུབ་བསྡད་པའི་རྣམ་རྟོག་དེ་འདྲ་ཅིག་དེ་མིན་པ་རེད། དེ་ཡིན་དུས་རང་གི་སེམས་ཀྱི་ད་གནས་ལུགས་ཀྱི་སྒང་ལ་ཚུར་དགོངས་པ་བཞེས་ནས། དེའི་སྒང་ནས་བདེ་བར་གཤེགས་པའི་སྙིང་པོ་ཟེར་ནའང་འདྲ། ཨ་ནི་འཇིག་རྟེན་མགོན་པོ་སྐབས་རེ་ཁ་ཤས་ལ་ཡ་དྲི་མ་མེད་པའི་རིག་པ་གསུངས་འདུག་བ། དྲི་མ་མེད་པའི་རིག་པ་ཟེར་གསུང་གི་ཡིན་ནའང་འདྲ། ཨ་ནི་ཡང་ཅིག་སྔར་གྱི་བཀའ་བརྒྱུད་གོང་མ་ཁ་ཤས་ཀྱིས་ཐ་མལ་གྱི་ཤེས་པ་ཟེར་མཁན་ཅིག་གསུང་གི་འདུག་འོ་ད་ག་འདྲའི་ཅིག་ལ་ངོས་འཛིན་གྱི་འདུག་ནས། ད་རང་གིས་རང་གི་ཚུལ་སོ་སོའི་སེམས་རྒྱུད་དེ་ལ་ཡང་བརྟག་དཔྱད་ཅིག་བཏང་། དེའི་ནང་ནས་དེ་ནི་དངོས་གནས་ང་རང་ཚོ་ཅིག་དགོངས་པ་བཞེས་ཀྱི་ཡིན་ན་དེ་ནི་ཕན་ཐོགས་ཏོག་ཙམ་མེད་འགྲོ་བསམ་པ་རུ་འདྲ་འདུག་བྱས་ཙང་ད་ལྟ་ང་རང་ཚོ་ཡང་ངལ་གསོ་སྐྱོན་རན་པ་འདྲ། ཐུགས་རྗེ་ཆེ།